From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་རླུང་འཕྲིན་གསན་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145 ས་ཁྱི་ལོའི་ཟླ་བ་དང་པོའི་ཚེས་11། སྤྱི་ལོ་2018ལོའི་ཟླ་བ་2པའི་ཚེས་26གི་སྔ་དྲོའི་ཆུ་ཚོད་11པ་ནས་12བར་གྱི་ལས་རིམ་འགོ་འཛུགས་དང་ཕྱོགས་སྒྲིག་གོ་སྒྲིག་ཞུ་མཁན་བློ་བཟང་བསྟན་པ་ཡིན། ལས་རིམ་འདིའི་ནང་། བསྟན་འཛིན་མགོན་པོ་ལགས། ང་ཚོའི་ལས་རིམ་ནང་ཕེབས་པར་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རེ་ཞུ་རྒྱུ་ལགས། བསྟན་འཛིན་མགོན་པོ་ལགས། ལགས་ཁ་སང་ད་ལྟ་འདི་ནིའུ་ཡོག་ད་གྲོང་ཁྱེར་གྱི་སྤྱི་ཁྱབ་མེ་ཡོར་བིལ་ཌི་བྷ་ལ་སིའོ་མཆོག་ནས་འདུག་སེ་ད་རྣམ་པ་ཚོས་ཀྱི་ལྷག་དཀར་གྱི་ཅིག་ལས་འགུལ་ལ་ཅིག་གསོལ་རས་ཅིག་དང་འདུག་ཕྱག་ཡིག་ཕུལ་གནང་ཤག་འདིའི་ནང་ལོགས་ཡ་ནང་དོན་ག་རེ་ཞིག་འཁོད་ཡོད་ཡིན་ན། ཉིན་ཤས་གོང་འཚོགས་པའི་བེ་ལ་རུ་སིའི་དམག་འཛུགས་དུས་ཆེན་གྱི་མཛད་སྒོའི་སྐབས། བེ་ལ་རུ་སིའི་སྲིད་འཛིན་ལུ་ཀ་ཤེན་ཀོ་ཡིས་གཏམ་བཤད་བྱེད་པའི་སྐབས། རྒྱ་ནག་གིས་ཁོང་གི་རྒྱལ་ཁབ་ཀྱི་གནད་ལ་འཁེལ་བའི་རྡུང་རྡེག་གཏོང་ཐུབ་པའི་སྔོན་ཐོན་གོ་མཚོན་བཟོ་སྐྲུན་གྱི་ལག་རྩལ་ཐོག་རོགས་རམ་བྱས་པར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། སོགས་ཞུ་གི་ཡིན་ན་ཚང་མས་མུ་མཐུད་གསན་རོགས་གནང་། ད་ལྟ་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། ནིའུ་ཡོག་གྲོང་ཁྱེར་གྱི་སྤྱི་ཁྱབ་བིལ་ཌི་བྷ་སིའོ་གིས་ལས་ཁུངས་བརྒྱུད་བོད་ཀྱི་རིག་གཞུང་ཉར་ཚགས་གནང་མཁན་གྱི་ལྷག་དཀར་ཚོགས་པར་བསྔགས་བརྗོད་ཀྱི་གཟེངས་རྟགས་གནང་བའི་སྐོར་གྱི་གནས་ཚུལ་ཞིག་གསན་རོགས་གནང་། བསྟན་འཛིན་མགོན་པོ་ལགས། ང་ཚོའི་ལས་རིམ་ནང་ཕེབས་པར་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རེ་ཞུ་རྒྱུ་ལགས། བསྟན་འཛིན་མགོན་པོ་ལགས། ལགས་ཁ་སང་ད་ལྟ་འདི་ནིའུ་ཡོག་ད་གྲོང་ཁྱེར་གྱི་སྤྱི་ཁྱབ་མེ་ཡོར་བིལ་ཌི་བྷ་ལ་སིའོ་མཆོག་ནས་འདུག་སེ་ད་རྣམ་པ་ཚོས་ཀྱི་ལྷག་དཀར་གྱི་ཅིག་ལས་འགུལ་ལ་ཅིག་གསོལ་རས་ཅིག་དང་འདུག་ཕྱག་ཡིག་ཕུལ་གནང་ཤག་འདིའི་ནང་ལོགས་ཡ་ནང་དོན་ག་རེ་ཞིག་འཁོད་ཡོད་ཡིན་ན། འདི་ང་རང་ཚོའི་གི་བོད་པའི་རིག་གཞུང་འདི་སྲུང་སྐྱོབ་བྱེད་ལ་ཡ་ལྷག་དཀར་གྱི་ཡག་པོ་ཞེ་པོ་བྱས་ཤག་ཁོང་ཚོས་གི། དེ་ཡིན་ཡ་དེ་ལྟེ་བ་དེ་བདེ་སྐྱིད་ཉི་མའི་སློབ་གྲྭ་དེ་འདྲ་བོད་ཀྱི་ཞབས་ཞུ་ཁང་གི་ཨ་ནི་ལོ་ལྟར་ལ་ཡ་ཨ་ནི་གཅིག་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཡ་ལས་ཀ་ཡག་པོ་བྱེད་རྒྱུ་དེ་ཚོ་ལ་ཡ་བྱ་དགའ་རེ་རེ་གནང་གི་འདུག་ཨ་ལ། ལའོ་ལའོ། འདི་བྱེད་དུས་ག་ལ་ད་རེས་འདི་གི་དམིགས་སུ་བཀར་བའི་ཨ་ནི་ང་ཚོ་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱས་ནས་ད་ལྷག་དཀར་པའི་ཁོང་ཚོ་གི་ད་ལོ་བཞི་ཙམ་ནས་ཁོང་ཚོ་གི་རྒྱུས་ཡོད་རྒྱུ་དེ་ཐོག་ནས་ཨ་ནི་ད་རེས་ལྷག་དཀར་ལ་ཕུལ་ཡ་ཡིན་གསུངས་ནས་དེ་འདྲ་ཕུལ་རྒྱུ་རེད་འདུག་ཨ་ལ། ལའོ་ལའོ། འདི་དེ་ང་ཚོ་མེ་ཡར་ག་ད་སྤྱི་ཁྱབ་ལས་ཁུངས་ཀྱི་བརྒྱུད་ནས་བྱས་ནས་འདི་འདྲ་གསོལ་རས་གནང་གི་འདུག་ཨ་ལ། ལའོ་ལའོ། འོ་འདི་འདྲ་གནང་རྒྱུ་རེད། ལགས་སོ། ཨ་ནི་རྣམ་པ་ཚོའི་ལྷག་དཀར་གྱི་ལས་འགུལ་འདི་ནང་ལོགས་སྤྱིར་བཏང་དེ་རྒྱུན་དུ་ནས་མི་བཅར་མཁན་ག་ཚོད་ཅིག་ཡོད་ཡིན་ན། སྤྱིར་བཏང་གི་མི་བཅར་མཁན་ད་ཕལ་ཆེར་20 30བར་དུ་དེ་འདྲ་སླེབས་ཀྱི་ཡོད་རེད། ལའོ། ཨ་ནི་ཡིན་ན་ཡང་ང་ཚོའི་གི་ད་ལྟ་ཕྱི་ལོགས་ཀྱི་ད་ག་ཅིག་འབྲེལ་བ་དང་དེ་ཚོའི་ད་ང་ཚོ་འཛམ་གླིང་ཀུན་ལ་ཡ་ཡོད་རྒྱུ་ང་ཚོ་བོད་པ་དེ་གའི་ང་ཚོ་གི་རྗེས་འཇུག་ལ་ཡོང་མཁན་མང་པོ་ཡོད་ཞུ་ཡ་ཡིན། ལགས་སོ་ལགས་སོ། ཨ་ནི་ལའོ་དེ་རྣམ་པ་ཚོས་ད་ལས་འགུལ་དེ་ཚོ་སྤྱིར་བཏང་དེ་མེ་ཡོར་གྱི་ལས་ཁུངས་ནས་ག་འདྲ་ཅིག་དེ་མཁྱེན་རྟོགས་བྱུང་ཡོད་མེད་ན། མེ་ཡར་གྱི་ལས་ཁུངས་དེ་ང་ཚོ་གི་དང་པོ་དེ་ལ་ཡ་དེ་མེ་ཡར་གྱི་འཛམ་གླིང་ཕ་སྐད་ཉིན་མོ་ཅིག་སྲུང་བརྩི་ད་ལོ་གསུམ་སྔོན་ལ་གནང་ཡོད་རེད། དེའི་སྐབས་དེ་ལ་ཡ་ང་ཚོ་བོད་པ་དང་པོ་ཅིག་མཉམ་ཞུགས་བྱེད་མཁན་དེ་ལྷག་དཀར་གྱི་བྱས་ཡིན་པ། དེ་ནས་བཟུང་ང་ཚོ་འབྲེལ་བ་ཡོད་པ་ཞིག་རེད། རྣམ་པ་ཚོས་ལའོ་ད་ནིའུ་ཡོག་ལ་སྲུང་བརྩི་ཞུ་ཡས་ཀྱི་ད་དེ་ལྷག་དཀར་དེ་ད་གནང་ནས་ད་དུས་ཡུན་དུ་མ་སོང་དེ་རྒྱུན་རིང་ལ་འགྲོ་གི་ཡོད་ཡིན་ན། ད་ལོ་བཞི་དང་ཟླ་བ་བཞི་ཙམ་འགྲོ་གི་ཡོད་འདྲ་དེ་འདྲ། ལགས་ལགས། འདི་གཟའ་ལྷག་པ་ཆག་ཆེན་འཛོམས་ཀྱི་ཡོད་རེད་བ་ལ་རྣམ་པ་ཚོ། འོ་དེ་འདྲ་བར་དུ་ང་ཚོས་འགོ་བཙུགས་ནས་བྱས་ནས་ད་བར་དུ་གཟའ་ལྷག་པ་ཅི་ཡང་མ་ཆད་པ་བྱས་འགྲོ་བསྡད་ཡོད། ལགས་ལགས། རྣམ་པ་ཚོས་འདི་ནང་ལོགས་ཅིག་གནང་ཡས་ནམ་རྒྱུན་ཅིག་ག་རེ་གནང་གི་ཡོད་རེད། བཀའ་འགྲོ་ཅིག་ལགས། ང་ཚོའི་གི་གལ་ཆེ་ཤོས་དེ་བོད་ཀྱི་རིག་གཞུང་འདི་ད་སྐད་ཡིག་འདི་གལ་ཆེ་ཤོས་ཅིག་བྱེད་དུས་སྒང་ལ་དེ་སྐད་ཡིག་འདི་སྲུང་སྐྱོབ་བྱེད་ཡ་ད་ཨ་ནི་ཅིག་མི་མང་ལ་ཡ་དེ་སྐད་ཡིག་ཐོག་ནས་འགྲོ་སྟངས་ད་དེ་ཚོ་འགྲེལ་བཤད་རྒྱག་ཡ་བྱས། ཨ་ནི་མ་ཟད་པའི་ང་ཚོའི་གི་ཨ་ནི་ཅིག་ཆོས་དང་རིག་གཞུང་ཐོག་ནས་ད་ཆུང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 ་སྒང་ནས་ཨ་ནི་ང་ཚོའི་གི་ག་རེ་ག་རེ་བྱེད་དགོས་མེད་དུས་ཆེན་ཁག་ད་ཨེ་འདྲས་ད་གང་ལྟར་བོད་པའི་གི་ད་ཅིག་དམིགས་སུ་བཀར་བའི་གཞོན་སྐྱེས་ཤེས་དགོས་ཡ་གི་ལེ་ཚན་ཚང་མ་ང་ཚོས་འདི་ནང་བྱེད་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ལགས་སོ། ལགས་སོ། བྱས་ན་བསྟན་འཛིན་མགོན་པོ་ལགས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། བཀྲ་ཤིས་དབང་ཕྱུག་ལགས། ལགས་སོ། ད་འདིའི་རྗེས་ལ་ཡ་ཅིག་ནིའུ་ཡོག་ལ་ཡ་བཅའ་བཞུགས་ཨ་ནི་བློ་བཟང་དཔལ་ལྡན་ལགས་ལ་ཅིག་བཅར་འདྲི་ཁག་ཞུ་གི་ཡིན། ད་བློ་བཟང་དཔལ་ལྡན་ལགས་ཡིན་ན་ད་དུས་ཚོད་རིང་པོ་ཅིག་གི་བར་ལ་ཡ་ཅིག་ལྷག་དཀར་གྱི་ལས་འགུལ་ལ་ཡ་ཏོག་ཙམ་མཉམ་ཞུགས་གནང་མཁན་ཅིག་རེད་ཤག་བློ་བཟང་དཔལ་ལྡན་ལགས་ང་ཚོའི་ལས་རིམ་ནང་ཕེབས་པར་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། སྤྱིར་བཏང་དེ་རྣམ་པ་ཚོས་ད་ཏོག་ལྷག་དཀར་ཏོག་གནང་པའི་སྐབས་ལ་ཡ་དེའི་ནང་ལོགས་མཉམ་ཞུགས་གནང་མཁན་ད་ཏོག་དགུང་ལོའི་བབ་ལ་ཡ་ཏོག་གཟིགས་པ་རེད་བྱས་ན་ཕལ་ཆེར་ཅིག་དགུང་ལོ་གཞོན་པ་ཚོ་ཕེབས་ཀྱི་ཡོད་ན་ཡང་དགུང་ལོ་བགྲེས་པ་ཚོ་ཕེབས་ཀྱི་ཡོད་ན། ད་འདྲ་བོ་རོ་ལ་ད་ལོ་50་ནས་མར་ད་ལོ་18་19་བར་དུ་དེ་བར་ར་ཅིག་རེད་དོ་མང་ཆེ། ལའོ། ཡིན་ན་དེ་ལོ་མང་ཆེ་ལོ་དེ་གཞོན་གཞོན་ར་ཅིག་རེད་ད། རྣམ་པ་ཚོ་ལྷག་དཀར་ཚོགས་ས་དེ་ཨ་ནི་ས་ཆ་རྟག་པར་རྒྱུན་ལྡན་གཅིག་ལ་ཚོགས་ཀྱི་ཡོད་ཡིན་ན་ཡང་གཅིག་ས་ཆ་ཡང་དེ་མ་འདྲ་མ་འདྲ་དེ་འདྲ་ཆགས་ཀྱི་ཡོད་ཡིན་ན། ད་དབྱར་ཁ་ལ་ཡིན་ན་ང་ཚོ་པག་ཅེས་རེད་མ་ཟེར་རོ། ད་པག་ས་གླིང་ཁ་རེ་ཆུ་ཟེར་འོ་དེ་ལ་རྟག་པར་ཚོགས་ཆོག་རོ། ད་དེ་ཡག་པོ། ད་དགུན་ཁ་ཡིན་ན་ཁང་པ་གླ་དགོས་རེད། ད་ཁང་པ་གླ་དེ་ཚང་མ། ད་ཁང་པ་ག་བ་ཁེ་གོང་ཁེ་དུ་བཏང་རེད་འགྲོ་རྒྱུ་ར། ད་སྔོན་མ་དུ་བ་ལ་དེ་ན་ད་ལྟ་ང་ཚོ་བདེ་སྐྱིད་ཌེ་ཁེར་ལབ་མཁན་གྱི་སློབ་གྲྭ་ཞིག་འདུག་དེ་ལོ་གཅིག་ལྷག་རྗེས་སུ་ཡིན་ངེས་ནས་ང་ཚོ་ལ་ཁང་པ་ཁོ་རང་ད་པེ་ཤ་མ་ལེན་པ་ཚོགས་ནས་དཔེ་གཡར་ནས་དཔེ་ཡག་པོ་བྱས་སོང་ལ། གཞན་པ་མང་ཆེ་ཁང་པ་གང་ག་གླ་དགོས་ར། དེ་སྔོན་ལ་ཡང་Student Free Tibet ལབ་ཡོད་ད། འོ་ཁོ་ཚོ་གནང་གི་ར། SFT། བོད་རང་བཙན་སློབ་ཕྲུག་ཚོགས་པ་རེད་པ། SFT། བོད་རང་བཙན་སློབ་ཕྲུག་ཚོགས་པ་རེད། SFT བོད་རང་བཙན་སློབ་ཕྲུག་ཚོགས་པ་ས་ལས་ནིའུ་ཡོག་བོད་དམངས་ལྷག་དཀར་ཚོགས་པ་ཚེ་རྩིས་ལེན་ཚེ་རྩིས་སྤྲད་ལོ། དེ་སྐད་དེ་ད་ལྟ་བར་དུ་ལོ་བཞི་ལྷག་ཙམ་ལ་རྒྱུན་མ་ཆད་བྱས་ཡོད་མ་རེད། ཨ་ལེ་ལགས་སེ། བློ་བཟང་དབང་ལྡན་ལགས་ཁྱེད་རང་གིས་གཟིགས་པ་ཡིན་ན་ད་དེ་ལྷག་དཀར་ལྟ་བུའི་གི་ལས་འགུལ་འདི་ད་ང་ཚོ་བཙན་བྱོལ་ནང་ལོགས་ད་ད་ལྟའི་ཆ་ལ་ཞེ་པོ་ཁྱབ་བསྡད་ཡོད་རེད། འདི་དཔེར་ན་ནིའུ་ཡོག་ཡིན་པ་རེད་ན་ད་ཁྱེད་རང་གིས་ཏོག་ཙམ་གཟིགས་ན་རེད་བ། ཅིག་དགུང་ལོ་གཞོན་པ་ཚོའི་ནང་ལོགས་ཅིག་ཚོར་བ་དང་པོ་སོགས་ག་འདྲ་རེ་ཡོད་ཡིན་ན་ཅིག་ལྷག་དཀར་གྱི་ལས་འགུལ་དེ་ལས། ད་ཕེབས་མ་ཕེབས་མཁན་ནི་ཁོ་མ་ཕེབས་རེད་ཤི་ཚོགས་ནང་གང་ཡིན་ན་ལ་ཕེབས་མ་རོགས་མ་ཚད་ད་ཕེབས་མཁན་དེ་ཚོ་ནི་ཉིན་གཅིག་སོ་སོ་གི་ད་བོད་ཡིག་མ་ཤེས་མཁན་དེ་ཚོ་བོད་ཡིག་ཕར་ཚུར་ད་དུང་ང་ཚོ་འདྲི་ཚིག་གཏོང་ཡ་དེ་རེད་རོགས་ལ། ལའོ། དེ་ཚོ་ཡིན་ན་རེད། གཞས་ཞབས་བྲོ་ལ་ཡིན་ན་རེད། ཨ་ནི་མི་ལ་དཔེ་ད་ག་རེ་ཟེར་དོ་བཀའ་སློབ་ཕར་ཚུར་སྐད་ཆ་བཤད་སྟངས་ཡིན་ན་རེད། དེ་ཚོ་གང་ག་ལ་དཔེ་ཁོ་ཚོ་ལ་དཔེ་ཕན་ཐོགས་པོ་འདུག་ཟེར་གི་འདུག་ལའོ་ལའོ། དཔེར་ན་ང་ཚོ་ནང་ཅི་ཡ་རེད། བུ་མོ་ཆུང་ཆུང་ཞིག་ལོ་3་དང་4་རེ་ཡིན་རེད། དཔེ་སྐད་ཆ་ཡག་པོ་ཞེ་དྲག་བཤད་ཀྱིན་པ་རྗེས་ལ་ཏག་ཏག་བཏང་ཐུབ་ཀྱི་འདུག་ལའོ་ལའོ། དེ་འདྲ་དཔེ་ཨ་ནི་ལོ་རྗེས་ད་ལྟ་གཞོན་སྐྱེས་དེ་ཚོ་དཔེ་ཁོ་ཚོ་ཡོང་མཁན་དེ་ཚོ་ནི་དཔེ་དགའ་ཐག་ཆོད་རྟག་པར་ཕན་སོ་སོ་ལ་ཕན་ཐོགས་པ་ཨ་ནི་ཨ་ཕ་དང་གཉིས་པ་རྒྱལ་བ་རིན་པོ་ཆེ་གི་ད་སྐུ་ཡི་ལ་དྭགས་ནས་སོ་སོ་བོད་པ་ཡིན་པའི་ཆ་ནས་ཧ་ད་ཅི་ལ་ཡང་རྒྱལ་བ་རིན་པོ་ཆེ་ཞལ་མཇལ་གྱིས་དེ་ནས་སོ་སོ་ད་མ་ཆད་པ་འདོན་གྱི་རག་པ་ཨ་ནི་ད་ནང་བཞིན་གྱི་བོད་པ་ཡིན་པའི་ཆ་ནས་སོ་སོ་བོད་པའི་འགན་ཅིག་འཁྱེར་གྱི་རག་ཡོད་ར། ད་ཕྱི་ཚེས་12། ལགས་རེད་ལགས་རེད། དེ་ཐུག་གི་འོ་དེ་བྱས་ཙང་དཔེ་དགའ་བོ་ཡོད་ཁོ་ལ། ལའོ། ད་ལའོ་སྤྱིར་བཏང་ནིའུ་ཡོག་ཟེར་དུས་ཙམ་པ་ད་རྦད་དེ་བོད་མི་མང་བའི་གི་ཅིག་གྲོང་ཁྱེར་ཆགས་ཀྱི་ཡོད་རེད། ད་འདིའི་ནང་ལོགས་ལྷག་དཀར་ལ་ཅིག་མ་ཕེབས་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་ཁོང་རྣམ་པ་ཚོའི་ཆེད་དུ་ཨ་ནི་དེ་བློ་བཟང་དཔལ་ལྡན་ལགས་ཁྱེད་རང་གིས་ཚིག་གཅིག་གཉིས་ཅིག་གསུང་མཁན་དེར་གལ་ཡོད་ཡིན་ན་ཅིག་ལྷག་དཀར་ལ་ཕན་ནས་ཁེ་ཕན་ག་རེ་ཡོད་མེད་དང་རྣམ་པ་ཚོས་ག་རེ་བྱ་སྒོ་རྣམ་གཞག་ག་རེ་ག་རེ་གནང་གི་ཡོད་མེད་དེའི་སྐོར་ཅིག་ཚིག་གཅིག་གཉིས་གསུང་གནང་དང་། ད་ལྷག་དཀར་ལ་ཅིག་སླེབས་ན་སླེབས་པ་ཡིན་ན། ཨ་ནི་རྣམ་པ་ཚོ་མ་ཕེབས་མཁན་དེ་ཚོ་ལྷག་དཀར་ལ་སླེབས་པ་ཡིན་ན་ག་རེ་བྱས་པ་ཡིན་ན། སོ་སོ་བོད་པ་ཡིན་ཨ་བསམ་བསམ་ཞིག་མ་བརྗེད་ཡ་ཞིག་ཆགས་ཀྱི་རེད། རྒྱལ་སྲས་ཀྱང་ང་བོད་པ་ཡིན་བསམ་པ་འབྱོར་བ། ཨ་ནི་ལྷག་དཀར་ལ་ཕེབས་ཡོང་ཙམ་ཅིག་སོ་སོ་བོད་པའི་གི་ཆེད་དུ་རིག་གཞུང་སྐད་དང་ཡི་གེ་གོམས་གཤིས་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེའི་ཞལ་མཚན་སོ་སོ་ཅིག་ད་ཉི་མ་གཅིག་ཧ་ད་གཅིག་ཉི་མ་གཅིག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 ་ག་ཚོད་མ་ད་པར་ཞིག་ད་པར་ཅིག་ད་པར་འགྲོ་དེ་ཙམ་པར་ཅིག་ལྷག་དཀར་ཉི་མ་གཅིག་ཁྱེར་ན་སོ་སོ་སེམས་པ་ནང་ལ་སེམས་ཚོར་ཡོང་དེ་ངེས་རེ་ཡོང་གི་འདུག་ཨ་ནི་ད་ག་ནང་བཞིན་སྤུ་གུ་དེ་ཚོ་ཁྲིད་ཡོང་པ་ཡིན། བོད་པའི་གི་གོམས་གཤིས་བོད་པའི་གི་རིགས་ད་མི་མང་པོ་ཞིག་ཕྱི་ལོགས་མི་དཀྱིལ་ད་འདི། བོད་པ་ད་ག་ཚོད་རོ་ཉུང་ཉུང་ཅིག་རེད་བ། ད་ང་ཚོ་ནང་ཁོངས་ད་ཤེས་རྟོགས་འཛམ་གླིང་ནང་བོད་པ་གྲངས་ས་ནང་ང་ཚོ་མི་འབོར་མང་པོ་ར་ཞིག་ནིའུ་ཡོག་རེད་མ་གཏོགས་ཅིག་ནིའུ་ཡོག་ཟེར་ན་ང་ཚོ་མི་འབོར་ཉུང་ཉུང་དཔེ་རེད་ཚར་བ། ལགས་རེད་ལགས་རེད། དེ་ལྷག་པར་དུ་སྤུ་གུ་གཞོན་སྐྱེས་དེ་ཚོ་ཁྲིད་ནས་བསྡད་ཡོང་པ་ཡིན་ན་སོ་སོ་བོད་པའི་གི་ད་དུས་ཆེན་ག་འདྲ་ཡིན་མ། ཨ་ནི་སོ་སོ་བོད་པའི་གི་ཆེད་དུ་རིག་གཞུང་ག་འདྲ་ག་འདྲ་ཡིན་མིན་འོ་དེ་ཚོ་སྐོར་ལ་དཔེ་མི་སྲིད་པ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གི་འདུག་ཨ་ནི་ཕེབས་ཐུབ་ན། ད་ཡིན་གཅིག་མིན་གཅིག་ཡོང་དགོས་ཀྱི་རེད་ལབ་ཡ་ནི་གལ་ཡོད་མ་རེད། ད་གལ་སྲིད་ཕེབས་མ་ཐུབ་ན་ད་ནང་ཁོངས་ལ་བ་ལ་དེང་སང་དཔེ་ཟང་ཟིང་ཞེ་པོ་འདུག་ཕྱི་ལོགས་ལ་པ་དགྲ་བོ་ལ་ཅིག་ལབ་པ་ཞིག་དང་ནང་ལོགས་ཞེ་པོ་ཟིང་འདུག་ད་དེ་འདྲ་མ་བྱུང་ན་ཡག་པོ་རེད་ད། ཨ་ནི་བློ་བཟང་དཔལ་ལྡན་ལགས་ང་ཚོ་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ལགས་ལགས་ལགས་སོ་ཐུགས་རྗེ་གནང་། རྒྱ་ནག་གིས་བེ་ལ་རུས་དང་ར་ཤི་ཡ། ཤར་ཡུ་རོབ་ལ་སྙོབ་ཐུབ་པའི་མེ་ཤུགས་འཕུར་མདེལ་ལག་རྩལ་མཁོ་འདོན་བྱས་ཡོད་པ་མ་ཟད། རྒྱ་ནག་གིས་བེ་ལ་རུས་སོགས་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་དང་དམག་དོན་གྱི་འབྲེལ་བ་བྱས་པ་དེ་ལ་ར་ཤི་ཡ་བློ་བདེ་མེད་པར་གྱུར་བའི་གནས་ཚུལ་གསན་གྱི་རེད། ཉིན་ཤས་གོང་འཚོགས་པའི་བེ་ལ་རུ་སིའི་དམག་འཛུགས་དུས་ཆེན་གྱི་མཛད་སྒོའི་སྐབས། བེ་ལ་རུ་སིའི་སྲིད་འཛིན་ལུ་ཀ་ཤན་ཀོ་ཡིས་གཏམ་བཤད་བྱེད་པའི་སྐབས། རྒྱ་ནག་གིས་ཁོང་གི་རྒྱལ་ཁབ་ཀྱི་གནད་ལ་འཁེལ་བའི་ རྡུང་རྡེག་གཏོང་ཐུབ་པའི་སྔོན་ཐོན་གོ་མཚོན་བཟོ་སྐྲུན་གྱི་ལག་རྩལ་ཐོག་རོགས་རམ་བྱས་པར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། ལུ་ཀ་ཤན་ཀོ་ཡིས་བརྗོད་དོན། མེ་ཤུགས་འཕུར་མདེལ་བཟོ་སྐྲུན་བྱས་པ་དེ་སྤྱི་ལེ་300འི་སར་འཕེན་ཐུབ་ཀྱི་ཡོད་པའི་གསལ་སྟོན་བྱས་བཞག་རྒྱ་ནག་དང་བེ་ལ་རུ་སི་མཉམ་ལས་ཀྱི་ཐོག་ནས་བཟོས་པའི་མེ་ཤུགས་འཕུར་མདེལ་འདི་རྒྱུན་ལྡན་གྱི་མེ་ཤུགས་འཕུར་མདེལ་སྒྱོགས་མདེལ་ཐོག་ནས་འཕེན་གཏོང་བྱེད་ཐུབ་པ་མ་ཟད། དེ་བེད་སྤྱོད་བྱས་ནས་འཐབ་ཇུས་མེ་ཤུགས་འཕུར་མདེལ་གྱི་འཕྲུལ་ཆས་སྒྱོགས་མདེལ་ཐོག་ནས་འཕེན་གཏོང་བྱེད་ཐུབ་ཀྱི་ཡོད་པ་རེད། དམག་འཐབ་གྲ་སྒྲིག་གནད་དོན་ཐོག་གི་མཁས་པ་ཚོས་བརྗོད་དོན། མེ་ཤུགས་འཕུར་མདེལ་འཕེན་གཏོང་བྱེད་པའི་རྨང་གཞིའི་འཕྲུལ་ཆས་འཁོར་ལོ་དེ་བེ་ལ་རུ་སི་ནས་ཡིན་པ་དང་། མེ་ཤུགས་འཕུར་མདེལ་དེ་རང་དང་འཕེན་གཏོང་བྱེད་པའི་མ་ལག་དེ་དག་རྒྱ་ནག་ནས་ཡིན་པ་རེད། རྒྱ་ནག་གིས་མཁོ་འདོན་བྱས་པ་དེ་ནི་ཤར་རླུང་12འཐབ་རྩལ་མེ་ཤུགས་འཕུར་མདེལ་ཟེར་བ་དེ་ཡིན་པ་དང་། མེ་ཤུགས་འཕུར་མདེལ་གྱི་ལག་རྩལ་དེ་བེ་ལ་རུ་སི་ཡིས་ནང་འདྲེན་བྱས་ནས། རྒྱ་ནག་གིས་མཁོ་འདོན་བྱས་པའི་རྨང་གཞིའི་ཐོག་སྒྲིག་སྦྱོར་བྱས་ནས་བྱུང་བ་ཞིག་ཡིན་པ་རེད། བེ་ལ་རུ་སིའི་ལྕི་བའི་རླངས་འཁོར་ལག་རྩལ་དེ་འཛམ་གླིང་ཐོག་སྐད་གྲགས་ཡོད་པས། ར་ཤི་ཡའི་དབྱི་སི་ཁང་ཏར་འཐབ་རྩལ་མེ་ཤུགས་འཕུར་མདེལ་དང་གཞན་པའི་རྒྱང་འཕེན་མེ་ཤུགས་འཕུར་མདེལ་འཕེན་གཏོང་བྱེད་པའི་འཕྲུལ་ཆས་འཁོར་ལོ་དེ་བེ་ལ་རུ་སི་ནས་ནང་འདྲེན་བྱེད་ཀྱི་ཡོད་པ་རེད། རྒྱ་ནག་གིས་བེ་ལ་རུ་སི་དང་མཉམ་ལས་བྱས་ནས་མེ་ཤུགས་འཕུར་མདེལ་འཕེན་གཏོང་བྱེད་པའི་འཕྲུལ་ཆས་འཁོར་ལོའི་ལག་རྩལ་སྔར་ལས་མང་བ་ཐོབ་ཐུབ་ཀྱི་ཡོད་པ་དང་། བེ་ལ་རུ་སི་ལ་ཡང་མེ་ཤུགས་འཕུར་མདེལ་ཞིབ་འཇུག་དང་ཐོན་སྐྱེད་བྱེད་པའི་སྟོང་ཆ་དེ་དག་ཁེངས་ཐུབ་པ་ཡོང་ཡོད་པ་རེད། བེ་ལ་རུ་སི་དང་རྒྱ་ནག་གི་འབྲེལ་བ་སྔར་ནས་དམ་ཟབ་ཡིན་པ་དང་། རྒྱལ་ཁབ་གཉིས་ཀྱི་དཔོན་རིགས་ཕན་ཚུན་འཚམས་འདྲིར་ཡང་ཡང་སླེབས་ཀྱི་ཡོད་པ་དང་། གནས་ཚུལ་སྤེལ་བའི་ནང་བཤད་པར། བེ་ལ་རུ་སིའི་འབྲེལ་ཡོད་མཐོ་རིམ་དཔོན་རིགས་ཀྱིས་རྒྱ་ནག་ལ་འཚམས་འདྲི་བྱེད་པའི་སྐབས། རྒྱ་ནག་གི་མེ་ཤུགས་འཕུར་མདེལ་ཞིབ་འཇུག་དང་ཐོན་སྐྱེད་བྱེད་ཡུལ་བཟོ་གྲྭར་འཚམས་འདྲི་བྱས་ཡོད་པ་རེད། བེ་ལ་རུ་སིའི་ཆབ་སྲིད་མཁས་པ་ཧྲ་བོ་ཛོ་ཧྥུ་ཡིས་བརྗོད་དོན། དམག་དོན་ལག་རྩལ་མཉམ་ལས་བྱེད་རྒྱུ་དེ་བེ་ལ་རུ་སི་དང་རྒྱ་ནག་གི་འབྲེལ་བའི་ནང་གལ་གནད་ཆེ་བའི་ཆ་ཤས་ཤིག་ཡིན་པ་དང་། དེ་བས་ཀྱང་རྒྱལ་ཁབ་གཉིས་ཀྱི་འགོ་ཁྲིད་ནས་ཕན་ཚུན་ཐུག་འཕྲད་བྱེད་པའི་སྐབས་གྲོས་མོལ་བྱེད་རྒྱུའི་བརྗོད་གཞི་གཙོ་བོ་ཞིག་རེད་ཞེས་དང་། ཡང་ཧྲ་བོ་ཛོ་ཧྥུ་ནས་བརྗོད་དོན། 舍夫佐夫说，波罗尼兹 པོ་ལུ་ཉི་ཙིའི་མེ་ཤུགས་འཕུར་མདེལ་མ་ལག་དེ་མིག་སྔར་བེ་ལ་རུ་སིའི་དམག་དཔུང་གིས་བེད་སྤྱོད་བྱེད་རྒྱུའི་ཁོངས་སུ་ཡོད་པ་དང་། པོ་ལུ་ཉི་ཙི་ཟེར་བའི་མེ་ཤུགས་འཕུར་མདེལ་གྱི་མ་ལག་དེ་འཛམ་གླིང་ཐོག་དཀོན་པའི་མེ་ཤུགས་འཕུར་མདེལ་གྱི་མ་ལག་ཞིག་ཡིན་པ་དང་། དེ་ནི་བེ་ལ་རུ་སི་དང་རྒྱ་ནག་གིས་མཉམ་ལས་བྱས་པའི་གལ་ཆེའི་གྲུབ་འབྲས་ཤིག་ཡིན་པ་རེད། དེ་མ་ཟད། ད་དུང་གཞན་པའི་དམག་དོན་གྱི་ཁྱབ་ཁོངས་ཀྱི་ལག་རྩལ་ནང་མཉམ་ལས་ཀྱི་རྣམ་གྲངས་ཡོད་པའི་གསལ་སྟོན་བྱས་འདུག་ར་ཤི་ཡས་ཁི་ལི་མི་ཡ་འགྱུར་མེད་བཏང་བ་དང་ཡུཀ་རེན་ལ་བཙན་འཛུལ་བྱས་པའི་རྗེས་ལ། ར་ཤི་ཡ་དང་ས་འབྲེལ་ཡིན་པའི་ར་ཤི་ཡའི་མནའ་འབྲེལ་རྒྱལ་ཁབ་ཡིན་པ་བེ་ལ་རུ་སི་དང་ཧ་སི་ཁི་སི་ཐན་བཅས་ཚང་མས་ར་ཤི་ཡ་ནས་ཡོང་བའི་འཇིགས་སྐུལ་ལ་དོ་སྣང་བྱེད་དགོས་བྱུང་ཡོད་པ་དང་། རྒྱལ་ཁབ་དེ་གཉིས་ཀས་ཡུཀ་རེན་གྱི་ལས་དབང་དེ་བསྐྱར་ལོག་བྱེད་རྒྱུར་འཇིགས་སྣང་བྱེད་ཀྱི་ཡོད་པ་རེད། བེ་ལ་རུ་སིའི་སྲིད་འཛིན་ལུ་ཀ་ཤེན་ཀོ་དང་གཞན་པའི་དམག་དཔུང་གི་འགོ་ཁྲིད་ཚོས་བརྗོད་དོན། བེ་ལ་རུ་སི་ལ་པོ་ལུ་ཉི་ཙི་འཐབ་ཇུས་མེ་ཤུགས་འཕུར་མདེལ་ཡོད་པའི་རྗེས་ལ། བེ་ལ་རུ་སི་ཡིས་སོ་སོའི་རྒྱལ་ཁབ་བདེ་འཇགས་སྲུང་སྐྱོབ་བྱེད་རྒྱུའི་ནུས་པ་ཤུགས་ཆེན་གྱིས་གོང་མཐོར་ཕྱིན་ཡོད་པ་རེད་ཞེས་གསལ་སྟོན་བྱས་འདུག་ར་ཤི་ཡའི་དམག་དོན་དབྱེ་ཞིབ་པའི་དུས་དེབ་ཐོག་བརྗོད་དོན། ར་ཤི་ཡས་ངེས་པར་དུ་རྒྱ་ནག་དང་བེ་ལ་རུ་སི་ཡི་དམག་དོན་གྱི་གོ་མཚོན་ཁྱབ་ཁོངས་ནང་མཉམ་ལས་བྱེད་བཞིན་པ་དེར་དོ་སྣང་བྱེད་དགོས་པའི་གསལ་སྟོན་བྱས་བཞག་དམག་དོན་དབྱེ་ཞིབ་མི་སྣ་ཧོ་ལ་མུ་ཤི་ཤིན་གྱིས་བརྗོད་དོན། ར་ཤི་ཡའི་དམག་དོན་བཀོད་སྒྲིག་འཆར་གཞི་དང་དམག་དོན་ནུས་པ་བཀོད་སྒྲིག་བྱེད་པའི་ནང་བེ་ལ་རུ་སིའི་འཐབ་ཇུས་མེ་ཤུགས་འཕུར་མདེལ་དང་བེ་ལ་རུ་སི་དང་རྒྱ་ནག་གི་མཉམ་ལས་དེ་དག་མ་འོངས་པར་བསམ་གཞིག་བྱེད་རྒྱུའི་ནང་བཞག་དགོས་པའི་གསལ་སྟོན་བྱས་ཡོད་པ་རེད། གཞུང་འཛིན་ཤིན་ཧྭ་གསར་ཁང་གིས། སྤྱི་ཟླ་2པའི་ཚེས་25ཉིན་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་དམར་ཤོག་ཚོགས་པས་སྲིད་འཛིན་གྱི་ལོ་དུས་མེད་པར་བཟོ་དགོས་བཤད་པ་དེ་ནི། སྲིད་འཛིན་ཞི་ཅིན་ཕིང་གིས་ཕྱི་ལོ་2023གྱི་རྗེས་ལ་ཡང་གཞུང་གི་དབང་ཆ་འཛིན་ཐུབ་པ་བཟོ་རྒྱུའི་གནས་ཚུལ་དེ་གསན་གྱི་རེད། དམར་ཤོག་ཚོགས་པའི་དབུས་ལྷན་ཚོགས་ཁང་གིས་སྲིད་འཛིན་གྱི་དུས་ཡུན་ལོ་5་འཛིན་ཆོག་པ་བཅའ་ཁྲིམས་ནང་མེད་པ་བཟོ་རྒྱུར་གྲོས་འཆར་བཏོན་པ་དང་། ཚོགས་པའི་གཙོ་འཛིན་ཞི་ཅིན་ཕིང་གིས་ཕྱི་ལོ་2013ལོ་ནས་སྲིད་དབང་འཛིན་ཏེ་ཕྱི་ལོ་2023ལོར་གོ་གནས་བཞག་དགོས་པ་ཡིན་ཞིང་། གཟའ་ཉི་མ་ཉིན་སྤྱི་ཚོགས་རིང་ལུགས་ཀྱི་རྒྱ་མིའི་ཁྱད་ཆོས་དུས་རབས་གསར་པ་ཞིག་བཅའ་ཁྲིམས་ནང་འགོད་རྒྱུར་གྲོས་འཆར་བཏོན་པར་ཡིད་ཆེས་བྱས་པ་ཡིན་པ་རེད། བཅའ་ཁྲིམས་ནང་བསྒྱུར་བཅོས་གཏོང་དགོས་པའི་གྲོས་གཞིར་བྱས་ན། CPCའམ་རྒྱ་ནག་དམར་ཤོག་ཚོགས་པས་སྣེ་ཁྲིད་དེ་གྲུབ་འབྲས་དང་ལྡན་པ། ཚན་རིག་དང་འབྲེལ་བའི་མར་ཁེ་སི་ལེ་ནིན་རིང་ལུགས། མའོ་ཙེ་ཏུང་གི་ལྟ་བ། ཏེང་ཞའོ་ཕིང་གི་འདོད་ཚུལ་བཅས་གསུམ་དང་། ཞི་ཅིན་ཕིང་གི་སྤྱི་ཚོགས་རིང་ལུགས་དང་། རྒྱ་ནག་གི་ཁྱད་ཆོས་དང་འབྲེལ་བའི་དུས་རབས་གསར་པ། རྒྱ་ནག་གི་མི་རིགས་འདྲ་མིན་གྱི་དམངས་གཙོའི་སྲིད་དབང་སྒེར་འཛིན། སྤྱི་ཚོགས་ཀྱི་ལམ་དང་། སྤྱི་ཚོགས་ཀྱི་ཁྲོམ་རའི་དཔལ་འབྱོར། སྤྱི་ཚོགས་དམངས་གཙོ་ཡར་རྒྱས། སྤྱི་ཚོགས་ཀྱི་སྒྲིག་ཁྲིམས་ཡར་རྒྱས། རང་ཁ་རང་གསོ་བྱས་ཏེ་དེང་དུས་ཀྱི་བཟོ་རིག་ལྡན་པ། སོ་ནམ། རྒྱལ་ཁབ་སྲུང་སྐྱོབ། ཚན་རིག་དང་བཟོ་སྐྲུན་སོགས་རིམ་པས་ཡར་རྒྱས་ལྡན་པ། མཁོ་ཆས་ཡར་རྒྱས། ཆབ་སྲིད་དང་། ཤེས་རིག་ཀུན་སྤྱོད། སྤྱི་ཚོགས། སྣོད་བཅུད་གོང་འཕེལ་ཐོག་རྒྱ་ནག་དེང་དུས་དང་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་རླབས་ཆེན་ཞིག་དང་། དགའ་སྐྱིད་འཛོམས་པའི་སྟོབས་ཤུགས་ཆེ་བ། དམངས་གཙོ་དང་ཤེས་རིག་དང་ལྡན་པ། མཛེས་ལྡན་ཞིག་ཏུ་འགྱུར་རྒྱུ་གསལ་ཡོད་པ་རེད། ཕྱི་ལོ་1982་ལོའི་ཟླ་བ་12པའི་ནང་གཏན་འབེབས་བྱས་པའི་བཅའ་ཁྲིམས་ལ་སྤྱི་ཟླ་3པར་རྒྱལ་ཡོངས་འཐུས་མིའི་གྲོས་ཚོགས་ཐེངས་13པའི་སྐབས་བསྒྱུར་བཅོས་ཐེངས་ལྔ་པ་གཏོང་འཆར་དང་། པེ་ཅིན་ཞའོ་ཏུང་གཙུག་ལག་སློབ་གྲྭའི་མར་ཁེ་སིམ་སློབ་གཉེར་འཛིན་གཡོག་པ་ཧེང་ཐང་ཧྥན་གྱིས། ང་ཚོས་ལེ་ནིན་ནི་སིམ་དང་མའོ་ཙེ་ཏུང་གི་བསམ་ཚུལ། ཏེང་ཞའོ་ཕིང་གི་འདོད་ཚུལ་ཁག་གསུམ་གཙོ་བོར་གྱུར་པའི་ཞི་ཅིན་ཕིང་གི་རྒྱ་མིའི་རིག་གཞུང་དང་མཐུན་པའི་སྤྱི་ཚོགས་རིང་ལུགས་ཀྱི་དུས་རབས་གསར་པ་ཤར་བ་མཐོང་རྒྱུ་བཤད་པ་རེད། རིས་མེད་གཙུག་ལག་སློབ་གྲྭའི་དགེ་ཆེ་ཧྲེན་ཤན་ཏེ། རྒྱ་ནག་གིས་གཞན་དང་འབྲེལ་བ་མེད་པའི་རང་གི་གསར་བརྗེའི་ལམ་དུ་བསྐྱོད་དེ། སྤྱི་ཚོགས་རིང་ལུགས་འཕེལ་རྒྱས་བཏང་ཡོད་ཀྱང་། རྒྱུན་དུ་མར་ཁེ་སིམ་རིང་ལུགས་ལ་ཆ་འཛིན་ཏེ་གོམ་པ་སྤོ་བ་རེད་ཅེས་དང་། བཅའ་ཁྲིམས་གསར་སྒྲིག་དང་འགྲེམས་སྤེལ་བྱས་ཏེ་ལོ་170་འགྲོ་བ་དང་། འཛམ་གླིང་ནང་རྒྱ་ནག་སྟོབས་ཤུགས་སྐྱོ་བ། ཡར་རྒྱས་དེ་ཙམ་མེད་པའི་རྒྱལ་ཁབ་ཞིག་ད་ཆ་ཡར་རྒྱས་ཆེ་བ། ནུབ་ཕྱོགས་པའི་ཡར་རྒྱས་གཏོང་སྟངས་ལས་ཟུར་དུ་ཐོན་ཏེ། དེང་དུས་དང་མཐུན་པའི་ལམ་ཞིག་ཏུ་འགྲོ་བ་བཤད་པ་རེད། འདི་ལོའི་ལོ་འགོར་དབང་ཆ་ཆེ་བའི་དབུས་ལྷན་ཚོགས་ཁང་གི་ཚོགས་མི་200ས་ཟླ་བ་རྗེས་མའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་ཚུགས་པའི་སྐབས། བཅའ་ཁྲིམས་ནང་བསྒྱུར་བཅོས་གཏོང་སྟངས་སྐོར་གྲོས་བསྡུར་དང་། ཤིན་ཧྭ་གསར་ཁང་གིས་དེའི་བར་གཟའ་སྤེན་པ་ཉིན་ཆབ་སྲིད་ཨུ་ཡོན་ཁང་གི་ལས་བྱེད། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་རླུང་འཕྲིན་གསན་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145། ས་ཁྱི་ལོའི་ཟླ་བ་དང་པོའི་ཚེས་11། སྤྱི་ལོ་2018་ལོའི་ཟླ་བ་2པའི་ཚེས་26་གི་སྔ་དྲོའི་ཆུ་ཚོད་11པ་ནས་12བར་གྱི་ལས་རིམ་འགོ་འཛུགས་དང་ཕྱོགས་སྒྲིག་གོ་སྒྲིག་ཞུ་མཁན་བློ་བཟང་བསྟན་པ་ཡིན། ལས་རིམ་འདིའི་ནང་། བསྟན་འཛིན་མགོན་པོ་ལགས། ང་ཚོའི་ལས་རིམ་ནང་ཕེབས་པར་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ར་རི་གཞུང་རྒྱུ་ལགས། བསྟན་འཛིན་མགོན་པོ་ལགས། ལགས་ཁ་སང་ད་ལྟ་འདི་ནིའུ་ཡོག་ད་གྲོང་ཁྱེར་གྱི་སྤྱི་ཁྱབ་མེ་ཡོར་བིལ་ཌི་བླ་སིའོ་མཆོག་ནས་འདུག་སེ་ད་རྣམ་པ་ཚོས་ཀྱི་ལྷག་དཀར་གྱི་ཅིག་ལས་འགུལ་ལ་ཅིག་གསོལ་རས་ཅིག་དང་འདུག་ཕྱག་ཡིག་ཕུལ་གནང་ཤག་འདིའི་ནང་ལོགས་ཡ་ནང་དོན་ག་རེ་ཞིག་འཁོད་ཡོད་ཡིན་ན། ཉིན་ཤས་གོང་འཚོགས་པའི་བེ་ལ་རུ་སིའི་དམག་འཛུགས་དུས་ཆེན་གྱི་མཛད་སྒོའི་སྐབས། བེ་ལ་རུ་སིའི་སྲིད་འཛིན་ལུ་ཀ་ཤན་ཀོ་ཡིས་གཏམ་བཤད་བྱེད་པའི་སྐབས། རྒྱ་ནག་གིས་ཁོང་གི་རྒྱལ་ཁབ་ཀྱི་གནད་ལ་འཁེལ་བའི་རྡུང་རྡེག་གཏོང་ཐུབ་པའི་སྔོན་ཐོན་གོ་མཚོན་བཟོ་སྐྲུན་གྱི་ལག་རྩལ་ཐོག་རོགས་རམ་བྱས་པར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། སོགས་ཞུ་གི་ཡིན་ན་ཚང་མས་མུ་མཐུད་གསན་རོགས་གནང་། ད་ལྟ་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། ནིའུ་ཡོག་གྲོང་ཁྱེར་གྱི་སྤྱི་ཁྱབ་བིལ་ཌི་བླ་སིའོ་གིས་ལས་ཁུངས་བརྒྱུད་བོད་ཀྱི་རིག་གཞུང་ཉར་ཚགས་གནང་མཁན་གྱི་ལྷག་དཀར་ཚོགས་པར་བསྔགས་བརྗོད་ཀྱི་གཟེངས་རྟགས་གནང་བའི་སྐོར་གྱི་གནས་ཚུལ་ཞིག་གསན་རོགས་གནང་། བསྟན་འཛིན་མགོན་པོ་ལགས། ང་ཚོའི་ལས་རིམ་ནང་ཕེབས་པར་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ར་རི་གཞུང་རྒྱུ་ལགས། བསྟན་འཛིན་མགོན་པོ་ལགས། ལགས་ཁ་སང་ད་ལྟ་འདི་ནིའུ་ཡོག་ད་གྲོང་ཁྱེར་གྱི་སྤྱི་ཁྱབ་མེ་ཡོར་བིལ་ཌི་བླ་སིའོ་མཆོག་ནས་འདུག་སེ་ད་རྣམ་པ་ཚོས་ཀྱི་ལྷག་དཀར་གྱི་ཅིག་ལས་འགུལ་ལ་ཅིག་གསོལ་རས་ཅིག་དང་འདུག་ཕྱག་ཡིག་ཕུལ་གནང་ཤག་འདིའི་ནང་ལོགས་ཡ་ནང་དོན་ག་རེ་ཞིག་འཁོད་ཡོད་ཡིན་ན། འདི་ང་རང་ཚོའི་གི་བོད་པའི་རིག་གཞུང་འདི་སྲུང་སྐྱོབ་བྱེད་ཡ་ལ་ཡ་ལྷག་དཀར་གྱི་ཡག་པོ་ཞེ་པོ་བྱས་ཤག་ཁོང་ཚོས་ཀྱི་ དེ་ཡིན་ཡ་དེ་ལྟེ་བ་དེ་བདེ་སྐྱིད་ཉི་མའི་སློབ་གྲྭ་དེ་དང་བོད་ཀྱི་ཞབས་ཞུ་ཁང་གི་ཨ་ནི་ལོ་ལོ་ལྟར་ལ་ཡ་ཨ་ནི་གཅིག་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཡ་ལས་ཀ་ཡག་པོ་བྱེད་རྒྱུ་དེ་ཚོ་ལ་ཡ་བྱ་དགའ་རེ་རེ་གནང་འདུག་ཨ་ལ། ལའོ་ལའོ། འདི་བྱེད་དུས་ག་ལ་ད་རེས་འདི་གི་དམིགས་སུ་བཀར་བའི་ཨ་ནི་ང་ཚོ་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱས་ནས་ད་ལྷག་དཀར་པའི་ཁོང་ཚོ་གི་ད་ལོ་4་ཙམ་ནས་ཁོང་ཚོ་གི་རྒྱུས་ཡོད་རྒྱུ་དེ་ཐོག་ནས་ཨ་ནི་ད་རེས་ལྷག་དཀར་ལ་ཕུལ་ཡ་ཡིན་གསུངས་ནས་དེ་འདྲ་ཕུལ་རྒྱུ་རེད་འདུག་ཨ་ལ། ལའོ་ལའོ། འདི་དེ་ང་ཚོ་མེ་ཡར་གི་ད་སྤྱི་ཁྱབ་ལས་ཁུངས་ཀྱི་བརྒྱུད་ནས་བྱས་ནས་འདི་འདྲ་གསོལ་རས་གནང་གི་འདུག་ཨ་ལ། ལའོ་ལའོ། འོ་འདི་འདྲ་གནང་རྒྱུ་རེད། ལགས་སོ་ལགས་སོ། ཨ་ནི་རྣམ་པ་ཚོའི་ལྷག་དཀར་གྱི་ལས་འགུལ་འདི་ནང་ལོགས་སྤྱིར་བཏང་དེ་རྒྱུན་དུ་ནས་མི་བཅར་མཁན་ག་ཚོད་ཙམ་ཡོད་ཡིན་ན། སྤྱིར་བཏང་གི་མི་བཅར་མཁན་ད་ཕལ་ཆེར་20 30་བར་དུ་དེ་འདྲ་སླེབས་ཀྱི་ཡོད་རེད། ལའོ། ཨ་ནི་ཡིན་ན་ཡང་ང་ཚོའི་གི་ད་ལྟ་ཕྱི་ལོགས་ཀྱི་ད་ག་ཅིག་འབྲེལ་བ་དང་དེ་ཚོའི་ད་ང་ཚོ་འཛམ་གླིང་ཀུན་ལ་ཡང་ཡོད་རྒྱུ་ང་ཚོ་བོད་པ་དེ་གའི་དེ་གའི་ང་ཚོ་གི་རྗེས་འཇུག་ལ་ཡོང་མཁན་མང་པོ་ཡོད་ཞུ་ཡ་ཡིན། ལགས་ལགས། ཨ་ནི་ལའོ་དེ་རྣམ་པ་ཚོས་ད་ལས་འགུལ་དེ་ཚོ་སྤྱིར་བཏང་དེ་མེ་ཡོར་གྱི་ལས་ཁུངས་ནས་ག་འདྲ་ཕྱིན་དེ་མཁྱེན་རྟོགས་བྱུང་དགོས་མིན་ན། མེ་ཡར་གྱི་ལས་ཁུངས་དེ་ང་ཚོ་གི་དང་པོ་དེ་ལ་ཡ་དེ་མེ་ཡར་གྱི་འཛམ་གླིང་ཕ་སྐད་ཉིན་མོ་ཅིག་སྲུང་བརྩི་ད་ལོ་གསུམ་སྔོན་ལ་གནང་ཡོད་རེད། འོ་དེའི་སྐབས་དེ་ལ་ཡ་ང་ཚོ་བོད་པ་དང་པོ་ཅིག་མཉམ་ཞུགས་བྱེད་མཁན་དེ་ལྷག་དཀར་གྱི་བྱས་ཡིན་པ་དེ་ནས་བཟུང་ང་ཚོ་འབྲེལ་བ་ཡོད་པ་ཞིག་རེད། རྣམ་པ་ཚོའི་ལའོ་ད་ནིའུ་ཡོག་ལ་སྲུང་བརྩི་ཞུ་ཡས་ཀྱི་ད་དེ་ལྷག་དཀར་དེ་ད་གནང་ནས་ད་དུས་ཡུན་དུ་མ་སོང་དེ་རྒྱུན་རིང་ལ་འགྲོ་གི་ཡོད་ཡིན་ན། ད་ལོ་4་དང་ཟླ་བ་4་ཙམ་འགྲོ་གི་ཡོད་འདི་འདྲ། ལགས་ལགས། འདི་གཟའ་ལྷག་པ་ཆག་ཆེན་འཛོམས་ཀྱི་ཡོད་རེད་བ་ལ་རྣམ་པ་ཚོ། འོ་དེ་འདྲ་བར་དུ་ང་ཚོས་འགོ་བཙུགས་ནས་བྱས་ནས་ད་བར་དུ་གཟའ་ལྷག་པ་ཅི་ཡང་མ་བྱས་པ་བྱས་འགྲོ་བསྡད་ཡོད། ལགས་ལགས། རྣམ་པ་ཚོས་འདི་ནང་ལོགས་ཅིག་གནང་ཡས་ནམ་རྒྱུན་ཅིག་ག་རེ་གནང་གི་ཡོད་རེད་བཀའ་འགྲོ་ཅིག་ལགས། ང་ཚོའི་གི་གལ་ཆེ་ཤོས་དེ་བོད་ཀྱི་རིག་གཞུང་འདི་ད་སྐད་ཡིག་དེ་གལ་ཆེ་ཤོས་ཅིག་བྱེད་དུས་སྒང་ལ་དེ་སྐད་ཡིག་དེ་སྲུང་སྐྱོབ་བྱས་ད་ཨ་ནི་ཅིག་མི་མང་ལ་ཡ་དེ་སྐད་ཡིག་ཐོག་ནས་འགྲོ་སྟངས་དང་དེ་ཚོ་འགྲེལ་བཤད་རྒྱག་ཡ་བྱས། ཨ་ནི་མ་ཟད་པའི་ང་ཚོའི་གི་ཨ་ནི་ཅིག་ཆོས་དང་རིག་གཞུང་ཐོག་ནས་ད་ཆུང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 ་སྒང་ནས་ཨ་ནི་ང་ཚོའི་གི་ག་རེ་ག་རེ་བྱེད་དགོས་ཀྱི་མེད་དུས་ཆེན་ཁག་ད་ཨེ་འདྲས་ད་གང་ལྟར་བོད་པའི་གི་ད་ཅིག་དམིགས་སུ་བཀར་བའི་གཞོན་སྐྱེས་ཤེས་དགོས་ཡ་གི་ལེ་ཚན་ཚང་མ་ང་ཚོས་འདི་ནང་བྱེད་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ལགས་སོ། ལགས་སོ་བྱས་ན་བསྟན་འཛིན་དགོངས་པ་ཆེ། ཐུགས་རྗེ་ཆེ་གནང་བཀྲ་ཤིས་དབང་ཕྱུག་ལགས། ལགས་སོ། ད་འདིའི་རྗེས་ལ་ཡ་ཅིག་ནིའུ་ཡོག་ལ་ཡ་བཅའ་བཞུགས་ཨ་ནི་བློ་བཟང་དཔལ་ལྡན་ལགས་ལ་ཅིག་བཅར་འདྲི་ཁག་ཞུ་གི་ཡིན། ད་བློ་བཟང་དཔལ་ལྡན་ལགས་ཡིན་ན་ད། ཡོད་པ་ཅིག་རེད། དེ་བཞིན་དུ་ཚལ་གྱི་རིགས་ནང་ནས་ཊོ་མེ་ཊོ་ལྟ་བུ་ལ་མཚོན་པ་ཡིན་ན་ལན་ཁོ་ཕེན་ཟེར་བའི་སྐྲན་ནད་སྔོན་འགོག་ལ་ནུས་པ་ཡོད་པ་ངོས་འཛིན་བྱས་པའི་བཅུད་རྫས་ཡང་མང་པོ་ཡོད་པ་དང་། ཐུག་པ་ལ་ཡང་བྲོ་བ་ཡག་པོ་སྤྲོད་མཁན་ཞིག་རེད། དེ་བཞིན་གོང་ལ་ཕུག་སོགས་ཐུག་པ་ཡི་ནང་ལ་བླུགས་ཆོག་པའི་ཚལ་གྱི་རིགས་མང་པོ་ལ་ལུས་ཟུངས་བཅུད་རྫས་A་དང་C་སོགས་ཕོན་ཆེན་པོ་ཡོད་པ་ཞིག་རེད། ཡང་གནད་དོན་གཞན་ཞིག་ནི་ཚལ་གྱི་ཟ་མ་མང་པོ་བཟོ་དུས་སྣུམ་བླུགས་དགོས་ཀྱི་ཡོད་པར་བརྟེན་ནས་ཟ་མའི་ནང་ཞག་ཚི་ཐོན་པ་ཡོང་གི་ཡོད་མོད། འོན་ཀྱང་ཐུག་པ་ཡི་ནང་ལ་ངེས་པར་དུ་སྣུམ་བླུགས་མི་དགོས་པར་བརྟེན་ནས་དེའི་ནང་ལ་ཚལ་མང་པོ་མེད་པའི་ཤ་བླུགས་པ་ཡིན་ན་དམིགས་བསལ་གྱི་ཞག་ཚི་མང་པོ་མེད་པ་བཟོ་རྒྱུ་ཡོད་པ་ཞིག་རེད། ཡང་བོད་ནང་བོད་མི་མང་པོ་ཡིས་ཐུག་པ་ཡི་ནང་ལ་རུས་ཁུ་བླུགས་སྲོལ་ཡོད་པ་དེ་ཡང་ལུས་ཟུངས་བཅུད་རྫས་ཀྱི་གྲས་ནས་ཁལ་སིམ་ཟེར་བ་དེ་འབྱུང་ཁུངས་གལ་ཆེན་ཞིག་རེད། རང་བྱུང་ཁམས་ནང་གསོ་སྐྱོང་བྱས་པའི་སེམས་ཅན་གྱི་རུས་པ་ནི་བཅུད་ཆེ་བའི་ཟ་མ་ཞིག་ཡིན་པར་བརྟེན་ནས་ཐུག་པ་ནས་བཅུད་རྫས་དེ་དག་རག་ས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད། འོན་ཀྱང་རུས་པ་ལས་ཐོན་པའི་ཞག་རྩི་དང་ལྷག་པར་དུ་རུས་པ་ཏོག་ཙམ་རྙིང་པ་ཆགས་ཡོད་ན་དེ་ལས་ཐོན་པའི་ཞག་རྩི་ཕྱི་ལ་ངེས་པར་དུ་འདོན་རྒྱུ་ལས་ཟ་མི་ཉན་པ་ཞིག་རེད། རུས་པའི་ནང་ཡོད་པའི་བཅུད་རྫས་གལ་ཆེ་ཤོས་དེ་རུས་ཁུ་ནང་ལ་ཡོད་པ་ལས་ཞག་རྩིའི་ནང་ལ་མེད་པ་ཞིག་ཡིན་ཅིང་། ཞག་རྩི་ནི་སྙིང་གི་ཁྲག་རྩ་འགག་པའི་ཉེན་ཁ་དང་ལུས་རྒྱགས་པ་བཟོ་བ་སོགས་ཀྱི་འཕྲོད་བསྟེན་ལ་གནོད་འཚེ་ཡོད་པའི་རྒྱུ་ཆ་ཞིག་ཡིན་པར་བརྟེན་ནས་ཐུག་པ་ཡི་ནང་དུ་ཡང་རུས་པ་ཡི་ཞག་རྩི་དེ་མང་པོ་བླུགས་རྒྱུ་མེད་པ་ཞིག་རེད། ཡང་བོད་མི་རྣམས་ཀྱིས་ཡང་ཡང་ཟ་བའི་བག་ཐུག་དང་འཐེན་ཐུག་ཟེར་བ་གྲོ་ཞིབ་ཀྱིས་བཟོས་པའི་ཐུག་པ་རྣམས་ཀྱི་ཐད་ལ་བཤད་པ་ཡིན་ན། སྤྱིར་གྲོ་ཞིབ་ནང་ལ་དབྱིན་ཇིའི་ནང་ལ་ཁར་བོ་ཧའི་ཌྲེ་ཊི་ཟེར་བ་བྱེ་མ་ཀ་ར་དང་འབྲེལ་བ་ཡོད་པའི་རྫས་ཕོན་ཆེན་ཡོད་པ་ཞིག་ཡིན་པར་བརྟེན་ནས། འདི་ཟ་མང་དྲགས་ན་འཕྲོད་བསྟེན་ལ་ཡག་པོ་མེད་པ་ཞིག་རེད། ལྷག་པར་དུ་གཅིན་པ་མངར་སྦྱོར་གྱི་ན་ཚ་ཡོད་མཁན་དང་ན་ཚ་དེ་ཕོག་རྒྱུའི་ཉེན་ཁ་ཡོད་མཁན་གྱི་མི་རྣམས་ཀྱིས་ངེས་པར་དུ་གཟབ་གཟབ་བྱེད་དགོས་པའི་ཟ་མ་ཞིག་རེད། འོན་ཀྱང་ཁར་བོ་ཧའི་ཌྲེ་ཊི་ཟེར་བ་དེ་ཡོད་ཚད་སྡུག་པོ་ཞིག་མ་ཡིན་པ་དང་། དེ་ཡང་དབྱིན་ཇིའི་ནང་ལ་ཧོལ་གྷི་རེན་ཟེར་བ་འབྲུ་ཆ་ཚང་བའི་ནང་དུ་ཡོད་པའི་བཅུད་རྫས་དེ་ཡག་པོ་ཞིག་ཡིན་པ་ཞིག་རེད། གྲོ་ཞིབ་དཀར་པོ་ཡི་རིགས་ཀྱི་ནང་ལ་འབྲུ་ཆ་ཚང་བ་མེད་པར་བརྟེན་ནས་དེའི་ནང་ལ་ཡོད་པའི་བཅུད་རྫས་དེ་འཕྲོད་བསྟེན་ལ་གནོད་པ་ཡོད་པ་ཞིག་མོད། འབྲུ་ཆ་ཚང་བ་ཡོད་པའི་ཟས་དེ་འབྲུ་རིགས་བཅུད་ཀ་མ་བརྒྱབ་པར་ཐལ་ཚོས་རྒྱག་པའི་ཟས་དང་། ཡང་ན་འབྲུ་རིགས་ཀྱི་ཚི་པ་དང་ནང་འདྲེན་དབྱེ་གསེས་མ་བྱས་པར་མཉམ་དུ་འཐག་པའི་གྲོ་ཞིབ་ཀྱིས་མང་ཆེ་བར་ཕན་ཐོགས་ཡོད་པའི་ཟས་ཤིག་རེད། ཁར་བོ་ཧའི་ཌྲེ་ཊི་བཟང་པོ་ཡོད་པའི་ཟས་ཁག་ཅིག་ནི་འབྲུ་ཆ་ཚང་བ་དང་སྲན་མ་ཡི་རིགས། ཚལ་གྱི་རིགས་དང་ཤིང་ཏོག་གི་རིགས་ནང་ལ་རྫས་དེ་ཡོད་པ་ཞིག་རེད། འདི་ཚོའི་ནང་དུ་ཕའི་བར་ཟེར་བ་ལུས་ལ་ངེས་པར་དུ་དགོས་པའི་རྫས་ཀྱང་ཡོད་པ་ཞིག་ཡིན་ཅིང་། དེ་ཡིས་ཟས་ཀྱི་ནང་ལ་ཡོད་པའི་བཅུད་རྣམས་སྟངས་འཛིན་ཡོད་པའི་འོག་ནས་ག་ལེར་ལུས་ཀྱི་འགྱུར་བར་བྱེད་རོགས་བྱེད་ཀྱི་ཡོད་པ་ཞིག་རེད། དེ་ལྟ་བུའི་བཅུད་འགྱུར་བའི་སྨྱུག་རྩི་དར་དུ་གཏོང་བ་དེ་ཡིས་ཁྲག་ནང་ལ་མངར་ཆ་ཡི་ཚད་མཐོ་རུ་མི་འགྲོ་བར་ཕན་པ་དང་། གཅིན་པ་མངར་འགྱུར་གྱི་ན་ཚ་རིགས་གཉིས་པ་ཟེར་བ་དེ་ཕོག་རྒྱུའི་ཉེན་ཁ་ཆུང་དུ་གཏོང་ཐུབ་ཀྱི་ཡོད་པ་ཅིག་རེད། དེ་བཞིན་དུ་སྲན་མ་དང་ཤིང་ཏོག་སོགས་ནང་ལ་ཡོད་པའི་ཕའི་བར་གྱིས་ཁྲག་ནང་ལ་བད་ཀན་གྱི་འབྱར་བ་ཉུང་དུ་གཏོང་རྒྱུ་ཡང་ཕན་རྒྱུ་ནུས་པ་ཡོད་པ་ཡིན་ཅིང་། དེ་བཞིན་དུ་ཕའི་བར་གྱིས་མིའི་སེམས་ནང་ལ་ཡང་གྲོད་པ་རྒྱགས་པའི་ཚོར་བ་དང་ཟས་ཟོས་རྗེས་ཡིད་ཚིམ་པའི་ཚོར་བ་སྤྲོད་རྒྱུ་ཡོད་པར་བརྟེན་ནས་ཟས་ཚད་ལས་བརྒལ་བ་མི་ཟ་རྒྱུ་ལ་ཡང་ཕན་རྒྱུ་ཡོད་པ་ཅིག་རེད། དེར་བརྟེན་གལ་ཏེ་ཐུག་པ་ཡི་ནང་ལ་གྲོ་ཞིབ་ལས་བཟོས་པའི་བག་རིལ་དང་འཐེན་ཐུག་ཟེར་བ་སོགས་བླུགས་པ་ཡིན་ན། གྲོ་ཞིབ་དཀར་པོ་བེད་སྤྱོད་མི་གཏོང་པར། གྲོ་ཞིབ་ནང་ལ་གྲོ་ཡི་འབྲུ་ཕྱི་ནང་ཚང་མ་མཉམ་དུ་འཐག་པའི་གྲོ་ཞིབ་བེད་སྤྱོད་གཏོང་དགོས་པ་དང་། བཟང་ཤོས་དེ་གྲོ་སྤུ་མ་བཅད་པར་རང་གིས་འཐག་རྒྱུ་དེ་ཡིན་པ་ཅིག་རེད། གསན་མཁན་རྣམ་པ་ཚོ་གོང་དུ་གསན་པ་དེ་ནི་ཐུག་པ་ནི་འཕྲོད་བསྟེན་ལ་ཡག་པོ་ཡོད་པའི་ཟས་ཤིག་ཡིན་པའི་སྐོར་དང་། འོན་ཀྱང་ཟས་སྤྱི་ལྟར་གཙོ་བོ་དེའི་ནང་ལ་རྒྱུ་ཆ་ཅི་བླུགས་ཡོད་མེད་ལ་རག་ལུས་ཀྱི་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡིན། དེ་ཡང་ཐུག་པ་ནི་ཁུ་བ་མང་པོ་ཡོད་པའི་ཟས་ཤིག་ཡིན་པར་བརྟེན་ནས། ལུས་ལ་འཇུ་སླ་བའི་དགེ་མཚན་ཡོད་པ་དང་། དེ་ནང་ལ་ཚིལ་མང་པོ་མེད་པའི་ཤ་དང་། ཞག་ཚི་ཆེ་ལ་གཏོང་བའི་རུས་ཁུ། ཚྭ་གི་རིགས་གང་མང་བླུགས་པ་སོགས་བརྩི་དགོས་པ་མ་ཚད། ལྷག་པར་དུ་གྲོ་ཞིབ་དཀར་པོ་མི་བླུགས་པར་གྲོ་ཞིབ་ཚི་པ་དང་ནང་འདྲེན་བཅས་མཉམ་དུ་འཐག་པའི་གྲོ་ཞིབ་བེད་སྤྱོད་གཏོང་དགོས་པ་བཅས་རེད། ཁྱེད་ཀྱིས་ང་ཚོའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་གཉིས་པ་བཀའ་དྲིན་ཆེ། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། ལེ་ཚན་རྗེས་མ་ཡི་ནང་ལ་ང་ཚོ་སླར་ཡང་མཇལ་ཡོང་། ད་ཚང་མ་ཚེ་རིང་། འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཟུང་འབྲེལ་གྱིས་མ་ཧཱ་གུ་རུའི་འབུམ་ཚོགས་ཤིག་ཚོགས་གཏན་འཁེལ་བའི་གནས་ཚུལ་དུ་གསན་རོགས་གནང་། ད་རིང་གི་ཆོས་རིག་གི་ལེ་ཚན་འདིའི་ནང་རིང་མིན་སྤྱི་ཟླ་3པའི་ཚེས་1ནས་དབུ་འཛུགས་གནང་སྟེ་ཚེས་4བར་འདི་ག་ཨ་མི་རི་ཀའི་མངའ་སྡེ་ཝི་ཇི་ནི་ཡའི་ནང་རྟེན་གཞི་བྱས་པའི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གཉིས་ཟུང་འབྲེལ་ཐོག་ནས་ད་རེས་ཐེངས་དང་པོ་མ་ཧཱ་གུ་རུའི་འབུམ་ཚོགས་ཤིག་གོ་སྒྲིག་གནང་གི་ཡོད་པ་ལྟར། དེའི་ཐད་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ཀྱི་མཁན་པོ་བསམ་གྲུབ་ལགས་སུ་བཀའ་འདྲི་ཁག་ཅིག་ཞུས་པའི་ནང་ནས་ཐོག་མར་མ་ཧཱ་གུ་རུའི་འབུམ་ཚོགས་འདི་འཚོགས་དགོས་པའི་དགོས་པ་དང་དམིགས་ཡུལ་ཇི་ཡིན་བཀའ་འདྲི་ཞུས་པར་མཁན་པོ་བསམ་གྲུབ་ལགས་ཀྱིས། ལགས་སོ། བསྟན་འཛིན་སྒྲོལ་མ་ལགས། དེ་ནས་རེད། ད་ལྟ་བྱས་སོང་བ་ནང་བཞིན་ང་ཚོ་དེ་ནས་ཨ་རི་གི་རྒྱལ་ས་ཝ་ཤིང་ཊོན་ས་གནས་ཁག་ལ་ད་ལྟ་འབུམ་ཚོགས་ཐེངས་དང་པོ་དེ་ཆགས་ཀྱི་ཡོད་རེད། དེ་ནས་ད་དེ་འབུམ་ཚོགས་ཚུགས་ཡག་གི་ད་དམིགས་ཡུལ་འདྲ་བོ་རྒྱུ་མཚན་དེ་ཚོ་གང་ཡིན་ཟེར་ན། གཅིག་ནས་ང་ཚོ་ད་ལྟ་རྒྱལ་ས་ཝ་ཤིང་ཊོན་ས་གནས་ལ་དེ་ནས་འབྲི་གུང་དྷརྨ་ཤྲི་ཡི་ཆོས་ཚོགས་ད་ཅིག་ཡོད་བསྡད་པ། ཆོས་ཚོགས་དེ་ལ་ཅིག་ང་ཚོ་འབུམ་ཚོགས་དེ་ཚོ་ག་འདྲ་ཚོགས་པ་ཡིན་ན་ཡང་ཅིག་ཆ་རྐྱེན་ཚང་མ་ཅིག་འགྲུབ་བསྡད་པ་ཡིན་དུས། དེ་ནས་ང་ཚོ་གི་དེ་ད་ཆོས་ཚོགས་དང་འབུམ་ཚོགས་དེ་ཚོགས་ཡག་དེ་ཚོ་ལ་ད་ཆོས་ཚོགས་ཀྱི་ངོ་བོ་ནས་ཞབས་ཕྱི་དེ་འདྲ་ག་རེ་དགོས་ན་ཞུ་ཐུབ་ཀྱི་ཡོད་རེད། དེ་ནང་བཞིན་ཅིག་གི་ས་གནས་དེ་ན་དེ་ནས་བོད་རིགས་མང་པོ་ཅིག་བཞུགས་བསྡད་པ་ཡིན་དུས། དེ་ནས་ང་རང་ཚོ་ཅིག་ཚང་མ་མཉམ་དུ་འཛོམས་ནས་གུ་རུ་འབུམ་ཚོགས་དེ་ད་ཚོགས་ཐུབ་པ་ཡིན་ན་ཡག་པོ་འདུག་བསམ་ཡག་ད་རྒྱུ་མཚན་དེ་དེ་ནས་ཅིག་ད་གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་བཀའ་ཡང་ནས་ཡང་དུ་གནང་ཡོད་རེད། དེ་ནས་མ་ཧཱ་གུ་རུ་འབུམ་ཚོགས་དེ་དེ་ནས་དཔེ་མི་སྲིད་པ་གི་གལ་ཆེན་པོ་ཡིན་པ་དང་། དེ་ནས་ཅིག་དེ་གི་ཅིག་ད་བོད་ཀྱི་ཆོས་སྲིད་བསྟན་པ་སྤྱི་ལ་དེ་ནས་ད་ཕན་ཐོགས་ཡོང་བ། དེ་ནས་ལྷག་པར་དུ་ད་ལྟ་ཅིག་དུས་སྙིགས་མ་ལྔ་བདོ་བའི་གནས་སྐབས་འདི་ལ་དེ་ནས་ཅིག་ནད་མཚོན་མུ་གེ་འཁྲུག་རྩོད་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་འབྱུང་བསྡད་ཀྱི་ཡོད་རེད། དེ་སོགས་ཀྱི་རྐྱེན་ངན་བར་ཆད་དེ་དག་ཐམས་ཅད་ཟློག་ཡག་ད་དེ་སོགས་ཀྱི་དམིགས་པ་རྒྱུ་མཚན་མང་པོ་ཅིག་ལ་དགོས་པ་ལ་གཟིགས་ནས། དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་རྡ་རམ་ས་ལ་འབུམ་ཚོགས་དེ་འདྲ་ཚོགས་གནང་ཡོད་རེད་བ། དེ་ནང་བཞིན་ཅིག་གི་ད་ལྟ་ས་གནས་ད་མང་པོ་ཅིག་ལ་དེ་ནས་གུ་རུ་འབུམ་ཚོགས་དེ་དག་ཅིག་ཚོགས་གནང་གི་ཡོད་རེད། ས་གནས་མང་པོ་ཅིག་ལ། དེ་ནས་དེ་འདྲ་ཡིན་ཙང་དེ་ནས་ང་རང་ཚོ་ད་ལྟ་ད་ཝ་ཤིང་ཊོན་ཌི་སི་མངའ་ཁུལ་ལ་བོད་པ་མང་པོ་གནས་བཞུགས་ཡོད་རེད། དེ་ཡིན་དུས་དེ་ན་བཞུགས་བསྡད་པ་དེ་ས་གནས་དེ་ལ་ད་ལྟ་ང་ཚོ་སྤྱི་ཚོགས་དེ་ཡོད་ཡོད་པ་ཡིན་དུས་སྤྱི་ཚོགས་ཀྱི་ནང་ལོགས་ལ་མཐུན་རྐྱེན་ཚང་མ་ཅིག་འཛོམས་བསྡད་པ་ཡིན་དུས་དེ་ཚོ་འཛོམས་བསྡད་པ་དེའི་ཐོག་ནས་ད་ཅིག་ཚོགས་ཐུབ་པ་ཡིན་ན་དེ་ནས་ཡག་པོ་ཡོང་ས་རེད་བསམ་ནས། ད་དེ་འདྲའི་གི་ཐོག་ནས་ང་ཚོས་གཙོ་བོ་དམིགས་ཡུལ་དེ་འདྲའི་གི་ཐོག་ནས་ད་ཅིག་ལོ་རྟག་པར་ཅིག་ཚོགས་ཐུབ་པ་དེ་འདྲའི་གི་དམིགས་ཡུལ་བཟུང་ནས་དེ་ནས་གོ་སྒྲིག་དེ་འདྲ་བྱས་རེད་ལ། གུ་རུ་རིན་པོ་ཆེ་དང་བོད་མི་རིགས་ཀྱི་དབར་དམིགས་བསལ་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་ཆགས་ཀྱི་ཡོད་པ་དེའི་ཐད་མཁན་པོ་བསམ་གྲུབ་ལགས་ཀྱིས། རེད། ད་དེ་ང་ཚོ་དུས་རབས་8པའི་ནང་ལོགས་ལ་ཨ་ནི་ད་ཕྱི་རྒྱལ་ ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ཨ་ནི་ད་སངས་རྒྱས་བསྟན་པ་བོད་ལ་གང་ཡིན་ཟེར་ན་རྒྱ་ཆེན་པོ་ཅིག་སྤེལ་གནང་བ་རེད་བ། ཨ་ནི་སྤྱི་ཡོངས་ནས་ཁོ་ད་སྲོང་བཙན་སྒམ་པོའི་དུས་སྐབས་དེ་ཚོ་ནས་ཅིག་སངས་རྒྱས་ཀྱི་བསྟན་པ་དེ་དར་བསྡད་ཡོད་རེད་དེ། ཡིན་ན་ཡང་ད་རྒྱ་ཆེན་པོ་ཅིག་དེ་འདྲའི་ཅིག་ཕར་ཁྱབ་ཡོད་མ་རེད་བ། དེ་ཡིན་དུས་དེ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ད་རྒྱ་གར་ནས་པཎྜི་ཏ་མང་པོ་ཅིག་གདན་འདྲེན་བྱས། དེ་ནི་ནང་པའི་ཆོས་ད་གཞི་རྒྱ་ཆེ་བ་ཅིག་སྤེལ་ཡག་གི་དེ་འདྲའི་གི་ཕྱག་ལས་གནང་རེད་དེ། ཡིན་ན་ཡང་དེའི་སྐབས་སུ་ད་ཅིག་བར་ཆད་ལ་སོགས་པ་དེ་འདྲ་མང་པོ་ཅིག་བྱུང་བ་ལ་བརྟེན་ནས། དེ་ནས་མཁན་ཆེན་ཞི་བ་འཚོ་གིས་ད་ཅིག་ལུང་བསྟན་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་ད་ཁྱེད་རང་གི་དེ་ནས་སློབ་དཔོན་པད་མ་འབྱུང་གནས་དེ་ནས་རྒྱ་གར་འཕགས་པའི་ཡུལ་ལ་བཞུགས་ཡོད་པ་རེད། དེ་ནས་ཁོང་གདན་དྲངས་པ་ཡིན་ན་དེ་ནས་བོད་གངས་ཅན་ལྗོངས་ཀྱི་ད་ལྟ་དེ་རྐྱེན་གྱི་བར་ཆད་ཐམས་ཅད་སེལ་ཐུབ་པ་ད་དེ་སོགས་ཀྱི་ལས་དང་སྨོན་ལམ་དེ་འདྲ་ཡོད་བསྡད་པ་དེ་འདྲ་ལུང་བསྟན་གནང་བ་རེད། ཨ་ནི་དེ་གཞི་བཟུང་གི་ཐོག་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་ད་ལྟ་སློབ་དཔོན་པད་མ་འབྱུང་གནས་བོད་ལ་སྤྱན་དྲངས། ཨ་ནི་བོད་ཁམས་ལ་ད་ཅིག་ག་རེ་ཟེར་དགོས་ན་དེ་སྐབས་སུ་ཡོད་བསྡད་པ་གི་ད་ཅིག་བར་ཆད་ལ་སོགས་པ་དེ་དག་ཐམས་ཅད་བཟློག་ཨ་ནི་བསམ་ཡས་གཙུག་ལག་ཁང་ལ་སོགས་པ་བཞེངས། ཨ་ནི་སངས་རྒྱས་ཀྱི་ཅིག་གསུང་རྒྱལ་བའི་གསུང་རབ་དེ་ཚོ་ཆ་ཚང་མང་ཆེ་ཞིག་ད་མང་ཆེ་ཞིག་དེ་ན་བཀའ་འགྱུར་བསྟན་འགྱུར་དེ་ཚོ་ཅིག་ཚང་མ་དེ་ཚུར་བོད་སྐད་ཀྱི་ཐོག་ལ་བསྒྱུར་གནང་གི་བ། ཨ་ནི་སངས་རྒྱས་བསྟན་པ་ད་ཉི་མ་ཤར་བ་ནང་བཞིན་མཛད་ཡོད་རེད། ཨ་ནི་གུ་རུ་རིན་པོ་ཆེ་ཁོང་རང་ཉིད་དེ་ད་བོད་ཀྱི་ས་ཆ་ད་མ་ཕེབས་ས་ཁྱོན་ནས་མེད་སོང་ཡོད་རེད། ཚང་མ་ལ་ཕེབས་ཡིན་ཟེར་ཞབས་ཀྱིས་བཅགས། ཨ་ནི་ཞབས་ཀྱིས་བཅགས་པ་ཙམ་གཅིག་པུ་མ་ཡིན་པ་གི་དེ་ནི་ཅིག་གཏེར་ཁ་ལ་སོགས་པ་ད་ཅིག་མ་འོངས་པ་ལ་ཨ་ནི་ལུང་པ་ལ་ཕན་ཡག་གི་དེ་འདྲའི་གཏེར་དེ་འདྲ་མང་པོ་ཞིག་སྦས་གནང་། དེ་ཚོ་སྨོན་ལམ་གནང་། ཨ་ནི་མ་འོངས་པ་ལ་ཁོང་གི་སྤྲུལ་བ་དེ་ནི་རྒྱུན་མི་ཆད་པའི་ཐོག་ནས་དེ་ནི་གཏེར་དེ་དག་གི་གཏེར་བདག་ཅི་ཟེར་དང་གཏེར་དེ་ཚོ་ཚུར་ཞལ་བཞེས་གནང་ནས་བཞེས་ནས་ཨ་ནི་སེམས་ཅན་གྱི་དོན་མཛད་པ། ད་དེ་རྒྱུན་མ་ཆད་པ་ཅིག་བོད་ཡུལ་གྱི་ཆེད་དུ་ཁོང་གི་ཐུགས་རྗེ་མཛད་ཀྱི་ཡིན་གསུངས་ནས་དེ་འདྲ་གི་གསུངས་བཞག་པ་ད་གསུང་མང་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་ཙང་ད་བོད་གངས་ཅན་ལྗོངས་ཀྱི་ལ་ཅིག་ད་བཀའ་དྲིན་བསམ་གྱིས་མི་ཁྱབ་པ་སློབ་དཔོན་པད་མ་འབྱུང་གནས་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲའི་གི་ད་ཡིན་དུས་ཨ་ནི་ཡིད་བཞིན་ནོར་བུ་མཆོག་གིས་ཐུགས་ཀྱི་དགོངས་པ་རྒྱ་ཆེན་པོ་བཞེས་ནས་ད་ལྟ་དེ་སློབ་དཔོན་པད་མ་འབྱུང་གནས་ཀྱི་སྒོམ་ཚོགས་དེ་ཚོ་ཚོགས་པ་ཡིན་ན་ང་རང་ཚོ་བོད་རིགས་སྤྱི་གི་བསོད་ནམས་བསགས་ཡག་དང་དེ་ནི་བསོད་ནམས་བསགས་ཡོང་བ་ཡིན་ན་ཨ་ནི་དེ་ཐོག་གི་ཆེད་དུ་འཛམ་བུ་གླིང་སྤྱི་ལ་ཕན་གྱི་ཡོད་རེད་བ། དེ་འདྲའི་གི་དམིགས་ཡུལ་ད་དགོས་པ་ལ་བརྟེན་ནས་ད་ལྟ་འབུམ་ཚོགས་དེ་ཚོགས་དེ་འདྲའི་ཅིག་རེད་འདུག་ལགས། ལགས། རེད་རེད། ད་ལྟ་རེད། མཁན་པོ་གསུངས་པ་ནང་བཞིན་རེད། ད་མ་འོངས་པ་སངས་རྒྱས་གོ་འཕང་ཐོབ་པ་བྱ་རྒྱུ་རེད། ཨ་ནི་ད་ག་ནང་བཞིན་ཨ་ནི་མངོན་མཐོའི་ལུས་རྟེན་ཐོབ་པ་བྱ་རྒྱུ་རེད། ད་ག་ནང་བཞིན་ཚེ་འདི་ལ་ཡ་ཨ་ནི་ནད་ན་ཚ་མ་བྱུང་བ་དང་ཨ་ནི་གང་ལྟར་བྱ་བ་ལམ་འགྲོ་འགྲོ་ཡ་དང་གང་ཅིའི་ཐད་ལ་ད་བསོད་ནམས་ཀྱི་རྒྱུ་མང་པོ་ཅིག་བསགས་དགོས་ཡོད་དུས་ཙམ་པ་ཨ་ནི་ད་ལྟ་མ་ཧཱ་གུ་རུ་འབུམ་ཚོགས་འདི་ཡས་བསོད་ནམས་བསགས་ཡ་གི་ཨ་ནི་ཆ་རྐྱེན་ཟེར་ནས་མི་འདུག་དེ་འདྲས་གཅིག་རེད་བ་ལོ། རེད་ལགས། ལགས། ཨ་ནི་ད་ང་ཚོ་ད་རེས་འདི་མ་ཧཱ་གུ་རུ་འབུམ་ཚོགས་ནང་ལ་ཡ་ད་མཉམ་ཞུགས་གནང་མཁན་ཚོས་ཨ་ནི་ད་ཆོས་ཕྱོགས་ཀྱི་བྱེད་སྒོ་འདིའི་ནང་ལ་མཉམ་ཞུགས་གནང་མཁན་དེ་ཚོས་ཨ་ནི་ཐོག་མར་ཀུན་སློང་ག་འདྲ་ཅིག་འཁྱེར་དགོས་ཀྱི་རེད། བར་དུ་ཨ་ནི་བསམ་བློ་བཏང་སྟངས་ག་འདྲ་ཅིག་བྱེད་དགོས་ཀྱི་རེད། ཨ་ནི་མཐའ་མ་བསྔོ་བ་སྨོན་ལམ་ག་འདྲ་ཅིག་བརྒྱབ་དགོས་ཀྱི་རེད། ཅིག་འགྲེལ་བཤད་ཅིག་གནང་། དེ་ནས་ད་ལྟ་ཅིག་གསུངས་གནང་ཡས་རེད། ད་དེ་འབུམ་ཚོགས་ལ་དེ་ནས་ཚོགས་པ་ལ་དངོས་སུ་ཞུགས་ཐུབ་པ་ཡིན་ན་འདྲ། དེ་མ་ཡིན་པ་དངོས་སུ་ཞུགས་མ་ཐུབ་པ་ཡིན་ན་འདྲ། ཨ་ནི་དེ་སོགས་ཀྱི་ཚང་མས་ཅིག་རྒྱུན་ལྡན་ཀུན་སློང་འཁུར་ཡ་དེ་འདྲ་མང་པོ་ཡོད་རེད། དེ་དག་ནི་ང་ཚོ་དངོས་སུ་ཞུགས་མ་ཐུབ་པ་ཡིན་ན་ཡང་དེ་ནི་དགེ་བ་ག་བ་བསགས་ཀྱི་ཡོད་པ་ཡིན་ན་ཡང་དེ་སོགས་ལ་རྗེས་སུ་ཡི་རང་གི་ཐོག་ནས་ཨ་ནི་བསྔོ་བ་སྨོན་ལམ་ཟེར་བ་དང་ཨ་ནི་རང་གི་ཅིག་སྨོན་ལམ་རྒྱག་ཡ་ཨ་ནི་དེ་ལ་ཅིག་ད་བསོད་ནམས་བསགས་ཡ་གི་ཞལ་འདོན་འབུལ་ཡ་ལ་སོགས་པ་དེ་འདྲ་མང་པོ་ཅིག་དངོས་སུ་ཞུགས་མ་ཐུབ་པ་ཡིན་ན་ཡང་དགེ་བ་བསགས་ཡ་གི་ཆ་རྐྱེན་མང་པོ་ཅིག་ཚང་གི་ཡོད་རེད། རེད། ཨ་ནི་ད་ཞུགས་མཁན་གཙོ་བོ་ཟེར་བ་གི་རྒྱུན་ལྡན་ང་ཚོ་ད་དགེ་བ་ག་འདྲས་ཅིག་བསགས་པ་ཡིན་ན་ཡང་ཀུན་སློང་ལ་རག་ལས་ཀྱི་ཡོད་རེད་གསུང་གི་ཡོད་རེད་བ། ཨ་ནི་ཀུན་སློང་ལ་རག་ལས་ཀྱི་ཡོད་པ་ཡིན་ཏེ། དང་པོ་ད་ང་ཚོ་ཅིག་འདི་མ་ཧཱ་གུ་རུ་འབུམ་ཚོགས་ཚོགས་ཡ་དེ་ཚོ་རང་ཉིད་བདེ་བ་དང་སྐྱིད་པོ་འདུག་ཡ་དེ་འདྲའི་གི་དམིགས་ཡུལ་གཅིག་པུ་མ་ཡིན་པ་གི། ཨ་ནི་ངས་འདི་རིང་མ་ཧཱ་གུ་རུ་འབུམ་ཚོགས་ལ་མཉམ་ཞུགས་བྱེད་ཀྱི་ཡིན། དེ་ནི་འདི་དམིགས་ཡུལ་དེ་ཡང་གང་ཡིན་ཟེར་ན། ཅིག་རྒྱལ་བ་ཡིད་བཞིན་ནོར་བུ་གཙོ་བོ་ཟེར་བ་གི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཡ་དང་། དེ་ནས་འཛམ་བུ་གླིང་འདི་ལ་གནས་བསྡད་པ་དེ་ནི་ཅིག་སེམས་ཅན་ཐམས་ཅད་ལ་ཞི་བ་དང་བདེ་བ་འབྱུང་ཡ་དང་། དེ་ནས་མ་འོངས་པ་ལ་དེ་ནི་ཅིག་ང་རང་གི་བསགས་བཞག་པའི་བསོད་ནམས་དེ་གི་གཙོ་བོ་ཟེར་བ་གི་དེ་ནི་སེམས་ཅན་ཐམས་ཅད་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཅིག་ དམིགས་ཡུལ་དེ་འདྲའི་ཅིག་བཟུང་ན་ཨ་ནི་དེ་གི་བསོད་ནམས་དེ་དག་ཅིག་རྒྱ་ཆེར་འགྲོ་གི་ཡོད་རེད། དམིགས་ཡུལ་དེ་གི་ཐོག་ནས་དགེ་བ་རྩ་བ་དེ་དཔེ་མི་སྲིད་པ་གི་རྒྱ་ཆེར་འགྲོ་གི་ཡོད་རེད། རེད། ཨ་ནི་ད་དེ་འདྲ་གི་ཐོག་ནས་མཉམ་ཞུགས་གནང་ནས་དེ་ནས་དངོས་སུ་ད་ཞུ་གི་གནས་སྐབས་ལ་ཡང་ཨ་ནི་རང་གི་ཅིག་ད་འབུམ་ཚོགས་ཀྱི་དེ་ནི་ཆོ་ག་དེ་ཚོ་མར་རིམ་པ་ནང་བཞིན་གསུངས་ཡོང་གི་ཡོད་རེད་བ། ཨ་ནི་ཆོ་ག་དེ་ཚོ་ནང་ལོགས་ལ་ད་ཅིག་སྦྱོར་དངོས་རྗེས་གསུམ་ལབ་ནས་སྤྱིར་བཏང་ང་ཚོ་ཡོང་གི་ཡོད་རེད་དེ། སྦྱོར་བ་དེ་ད་བྱང་ཆུབ་སེམས་དེ་ཚོ་གི་ཀུན་སློང་ཆགས་ཀྱི་ཡོད་རེད། དངོས་གཞི་དེ་ད་དེ་ནི་ཡི་དམ་གྱི་ལྷ་ད་ཅིག་བསྐྱེད་རིམ་དང་རྫོགས་རིམ་དེ་ཚོ་ཉམས་ལེན་ཁག་ལ་འགྲོ་གི་ཡོད་རེད་བ། ཨ་ནི་གཙོ་ཆེ་ཤོས་དེ་དངོས་གཞི་གི་སྐབས་སུ། ཨ་ནི་རང་གི་ཅིག་སེམས་དེ་ཡུལ་གཞན་ལ་འཕྲོ་མ་བསྡད་པ། ཨ་ནི་གཟུགས་པོ་དེ་ད་ལྟ་འབུམ་ཚོགས་ལ་མཉམ་ཞུགས་གནང་བ་ནང་བཞིན་ཅིག་གི་སེམས་དེ་ཡང་དེ་ན་གནས་པ་ཅིག་དང་། ཨ་ནི་སེམས་ཀྱི་ཐོག་ནས་གང་ལྟར་ཅིག་ཆོ་ག་དེ་ཚོ་ག་རེ་བསླབ་པ་ཡིན་ན་ཡང་དེ་ཚོ་ལ་སེམས་གནས་ནས་ཨ་ནི་དོན་དག་དེ་ཚོ་ལ་སེམས་གནས་ཐུབ་པ་དང་དོན་དག་དེ་ཚོ་ཧ་གོ་ཐུབ་པ་རེད་བ། ཨ་ནི་དོན་དག་ཧ་གོ་བའི་ཐོག་ནས་རང་གི་ཅིག་སེམས་ཀྱི་རྒྱུད་ལ་ཚུར་ཉམས་མྱོང་འདྲ་བོ་ཅིག་ཉམས་ལེན་འདྲ་བོ་དེ་འདྲའི་ཅིག་བྱས་ནས། ཨ་ནི་མར་ཁྱེད་ཚོ་དང་ཆོ་ག་དེ་གའི་ལ་ཨ་ནི་དེའི་སྐབས་སུ་བསྙེན་པ་དེ་ཚོ་བཟླ་བའི་གནས་སྐབས་ལ་ཡང་དེ་ནི་སེམས་གནས་ཡག་དང་མ་ཚད་ཀྱི་བསྙེན་པ་ཨ་ནི་ད་གུ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་དུ་ང་ཚོ་བསྙེན་པ་དེ་བསགས་ཀྱི་ཡོད་རེད། ཨ་ནི་བསྙེན་པ་དེ་ཚོ་གི་དོན་དག་དེ་ཚོ་ཧ་གོ་ཐུབ་པ། ཨ་ནི་དེ་གི་ཕན་ཡོན་དང་དེ་ནི་དེ་གི་ག་འདྲས་བྱས་ནས་ང་རང་ཚོ་གི་ལུས་ངག་ཡིད་གསུམ་གྱི་སྒྲིབ་པ་སྦྱང་གི་ཡོད་པ་རེད་བ། བསྙེན་པ་དེ་ཚོ་གི་མདོ་ནས་ཨ་ནི་དེ་ནང་བཞིན་བྱས་ཀྱི་དེ་ནི་མར་ཚོགས་ཀྱི་རིམ་པ་ལ་འགྲོ་གི་ཡོད་རེད། ཚོགས་ད་བསགས་ཡ་དེ་ཚོ་གཙོ་ཆེ་ཤོས་དེ་ང་རང་ཚོ་ཐབས་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་ཡོད་རེད། ཐབས་ཐུན་མོང་མ་ཡིན་པ་དེའི་ཐོག་ནས་ཨ་ནི་ང་རང་ཚོ་གི་ཕར་སྔར་གྱི་བསགས་བཞག་པ་གི་ད་སྡིག་སྒྲིབ་བག་ཆགས་དེ་ཚོ་ཕར་སྦྱངས། ཨ་ནི་ད་ལྟ་ཁྱེད་ཚོ་དང་ཁོ་དམིགས་བསལ་དུ་དེ་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་དེ་ནི་ཐབས་ཐུན་མོང་མ་ཡིན་པ་ལ་བརྟེན་ནས་བསགས་ཀྱི་ཡོད་རེད། ཨ་ནི་དེ་ཚོ་གི་བསགས་ཚུལ་དེ་ཚོ་ཡང་ཅིག་ཧ་གོ་བ་དང་དེ་ནང་བཞིན་ཅིག་གི་སེམས་མི་གནས་ཅིག་གནས་པའི་ཐོག་ནས་ཨ་ནི་ཉམས་ལེན་གནང་ཡག་དང་། དེ་འདྲ་བྱས་ན་ད་དངོས་གཞིའི་སྐབས་སུ་གང་ལྟར་དགེ་བ་དེ་ཚོ་ཡག་པོ་ཆགས་འགྲོ་གི་ཡོད་རེད། ཨ་ནི་མཇུག་གི་སྐབས་སུ་ད་ང་རང་ཚོ་བསྔོ་བ་གསུང་གི་ཡོད་རེད། དེ་ནི་མཇུག་ལ་ད་བསྔོ་བ་གང་ལྟར་དེ་རིང་བསགས་བཞག་པ་གི་ང་མཉམ་ཞུགས་བྱས་བཞག་པ་གི་མ་ཧཱ་གུ་རུའི་འབུམ་ཚོགས་འདི་ལ་དེ་ནི་དགེ་བའི་རྩ་བ་གང་ཡོད་པ་འདི་ཉིད་ཅིག་ད་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་བསྔོ་གི་ཡིན་བསམ་ཡང་བསྔོ་བ་ཡང་དག་པ་ཅིག་གནང་དགོས་ཡོད་རེད་བ། ད་དེ་འདྲ་བོ་ཅིག་གི་ཉམས་ལེན་ཅིག་བྱས་པ་ཡིན་ན་དགེ་བ་དེ་ཡང་དག་པ་ཆགས་ཀྱི་ཡོད་རེད། ཨ་ནི་ཡག་པོ་ཅིག་ད་ཉམས་ལེན་གནང་མཁན་ཡིན་ན་དེ་ལ་ཚད་མཐོ་སུ་དེ་འདྲ་ཟེར་ནས་ཡང་གནང་ཐུབ་ཀྱི་རེད་བ། རེད་རེད། གང་ཡིན་ཟེར་ན་བྱང་ཆུབ་སེམས་ཀྱི་ཀུན་སློང་དེ་ཚོ་ཡང་ཅིག་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཅིག་སངས་རྒྱས་ཀྱི་གོ་འཕང་ལ་ཐོབ་ཡག་གི་ཆེད་དུ་དེ་ནི་དགེ་བའི་རྩ་བ་སྒྲུབ་ཡག་དམིགས་ཡུལ་རྒྱ་ཆེན་པོ་བཟུང་ཡོང་གི་ཡོད་རེད། དེ་ནང་བཞིན་བྱས་ཏེ་དངོས་གཞི་གི་སྐབས་སུ་ཡང་ཨ་ནི་ད་ཡི་དམ་གྱི་ལྷ་སྒོམ་ཡག་དེ་ནི་ལྷ་སྒོམ་པའི་སྐབས་སུ་དང་པོ་ཡང་ང་རང་ཚོ་གདན་ནས་བཟུང་སྟེ་དེ་ནི་ཅིག་ཡི་གེ་ད་ས་མཚན་དེ་འདྲ་ཡི་གེ་དཔེར་ན་ཡི་དམ་གྱི་ལྷ་དེ་གི་ཐུགས་སྲོག་གི་ཡི་གེ་མཚོན་བྱེད་ཡོད་རེད་བ། ཨ་ནི་ཧཱུྃ་ཟེར་སོང་ནས་འདྲ་ཧྲཱིཿ་ཟེར་སོང་ནས་འདྲ་ད་དེ་འདྲའི་གི་ལྷ་གི་སྐུ་མདོག་ས་མཚན་དུ་མཐིང་བ་དེ་འདྲའི་གི་ཡི་གེ་དེ་ཚོ་ལ་འོད་ཟེར་སྤྲོ་ཡ་རྒྱལ་བ་རིགས་ལྔ་དེ་ཚོ་ལ་མཆོད་པ་ཕུལ་ཡ་དང་མར་སེམས་ཅན་གྱི་སྡིག་སྒྲིབ་སྦྱོང་ཡ། ཨ་ནི་དེ་ཐུགས་སྲོག་གི་ཡི་གེ་གི་དེ་ཉིད་གནས་འགྱུར་ནས་ཡི་དམ་གྱི་ལྷའི་ངོ་བོ་ཉིད་དུ་གྱུར། ཨ་ནི་དེ་གི་རྣམ་པ་དེ་སེམས་ནས་བསྒོམས་ནས་ཨ་ནི་ཆོ་ག་མར་ཀློག་ཡ་ད་དེ་འདྲའི་གི་རིམ་པ་དང་། ཨ་ནི་དེ་ནང་བཞིན་ཅིག་གི་བདག་བསྐྱེད་ལམ་ནས་རང་ཉིད་ད་ཅིག་ཡི་དམ་གྱི་ལྷའི་རྣམ་པ་ཉིད་དུ་བསྒོམས་ནས་ཆོ་ག་བཀླག་ཡ་ད་དེ་འདྲའི་གི་ཐོག་ནས་སྒོམ་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། སྒོམ་རིམ་གྱི་ནང་ལོགས་ལ་སྒོམ་གྱི་ནང་ལོགས་ལ། མདུན་བསྐྱེད་གསུང་ཡ་དང་བདག་བསྐྱེད་གསུང་ཡ་དང་དེ་འདྲའི་གི་བདག་མདུན་དེ་ཚོ་སྒོམ་ཡ་མང་པོ་ཅིག་ཡོད་རེད་བ། དེ་ནས་དེ་ཚོ་ཡ་ཅིག་སྒོམ་ཐུབ་པའི་ཐོག་ནས་ཉམས་ལེན་གནང་ཐུབ་པ་ཡིན་ན་ཉམས་ལེན་ཡང་དག་པ་ཅིག་དཔེ་ཚད་དང་ལྡན་པ་ཅིག་ད་ཡང་ཉམས་ལེན་གྱི་གནས་ཚད་མཐོ་ཤོས་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་བསྐྱེད་རིམ་གྱི་ཐོག་ནས། ལགས་ལགས། དེ་ནས་བསྐྱེད་རིམ་ཡག་པོ་ཅིག་སྒོམ་ཐུབ་པ་ཡིན་ན་བསྐྱེད་རིམ་དེ་གི་ཐོག་ནས་ད་ལྟ་ང་ཚོ་ཐ་མལ་པ་གི་སྣང་ཞེན་བག་ཆགས་དེ་ཚོ་ཚང་མ་སྦྱང་འགྲོ་གི་ཡོད་རེད། དག་འགྲོ་གི་ཡོད་རེད། ལགས། དེ་ནས་ཐ་མལ་གྱི་སྣང་ཞེན་བག་ཆགས་དེ་ཚོ་སྦྱང་སོང་བ་དག་སོང་བ་ཡིན་ན་ཨ་ནི་འཁོར་བ་ལ་སྐྱེ་ཡག་གི་རྒྱུ་གི་ད་དེ་ཚོ་ཅིག་བདག་འཛིན་བག་ཆགས་དང་བཅས་པ་ཆ་ཚང་སྦྱང་འགྲོ་གི་ཡོད་རེད། ལགས། ལྷ་སེམས་ནས་ཤར་ནས་ཅིག་ཡི་དམ་གྱི་ལྷ་དེ་ཚོ་སེམས་ནས་ཤར། ཡི་དམ་གྱི་ལྷ་དེ་ཚོ་དེ་ནས་རང་གི་ཅིག་བདག་བསྐྱེད་ཀྱི་ཐོག་ནས་སྒོམ་པ། ད་དེ་འདྲའི་ཅིག་ཉམས་ལེན་གནང་ཐུབ་པ་ཡིན་ན། ཨ་ནི་དེ་ཚོ་ཉམས་ལེན་དེ་ཚོ་ད་ཅིག་སྔགས་རྡོ་རྗེ་ཐེག་པའི་ཐུན་མོང་མ་ཡིན་པའི་ཉམས་ལེན་ཆགས་འགྲོ་གི་ཡོད་རེད། ལགས། ཨ་ནི་ཅིག་བག་ཆགས་ལ་སོགས་པ་ད་ཅིག་འདི་འཁོར་བ་གི་བག་ཆགས་དེ་ཚོ་སྦྱང་ཡག་གི་དཔེ་ཐབས་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་ཡོད་རེད། དེ་ནས་དེའི་ཐོག་ནས་ཅིག་ཉམས་ལེན་གནང་ནས། དེ་ནས་སྒོམ་དེ་འདྲ་གི་ཐོག་ནས་ཉམས་ལེན་གནང་བ་ཡིན་ན་སེམས་ཅན་གཞན་ལ་ཕན་ཐོགས་ཡ་ད་ཕན་ཐོགས་རྒྱ་ཆེན་པོ་ཡོང་གི་ཡོད་རེད། ལགས། ཨ་ནི་དེ་མཇུག་ལ་ད་ང་རང་ཚོ་ཅིག་དགེ་བའི་རྩ་བ་དེ་ཚོ་ གང་སྒྲུབ་བདེ་བ་དེ་ཚོ་ཅིག་དམིགས་པ་མེད་པའི་སྒོ་ནས་བསྔོ་ཐུབ་ཡ་ཅིག་རེད་བ། དམིགས་མེད་ཀྱི་སྒོ་ནས། ལགས། དེ་ནས་དེ་འདྲའི་གི་བསྔོ་བ་ཡིན་ན་ད་དེ་ཚོ་བསྔོ་བ་དེ་ཚོ་རྒྱ་ཆེན་པོ་ཆགས་འགྲོ་གི་ཡོད་རེད། དེ་ནས་དེ་འདྲའི་གི་བསགས་རྒྱུ་དགེ་བའི་རྩ་བ་ཡིན་ན་ད་དགེ་བའི་རྩ་དེ་གི་ཅིག་རང་ཉིད་ཀྱི་དམིགས་པ་དེ་རང་ཉིད་ལ་མ་དམིགས་པ་ཞིག་གི་དམིགས་པ་དེ་རྒྱ་ཆེན་པོ་དམིགས་ཡོང་དུས་རང་ཉིད་ཀྱི་སྡིག་སྒྲིབ་བག་ཆགས་སྦྱང་བ་མ་ཚད་པ་གི་ཨ་ནི་སེམས་ཅན་གཞན་ལ་ཕན་ཐོགས་ཡ་དང་ད་དེ་འདྲའི་གི་ཐད་ནས་ནི་ཉམས་ལེན་གནང་ཡ་ཚད་མཐོན་པོ་འདྲ་བོ་ཅིག་ཟེར་ན་དེ་འདྲ་ཡོང་གི་ཡོད་རེད་ལགས། ལགས་ལགས་སེ། ཨ་ནི་དེ་དང་ཆབས་ཅིག་ཨ་ནི་མཐའ་མ་དེ་ལ་ངས་བཀའ་འདྲི་ཞུ་ཡས་དེ་ཡིན། ད་ཉི་མ་བཞིའི་རིང་ག་མ་ཧཱ་གུ་རུའི་འབུམ་ཚོགས་ཚོགས་གནང་པའི་སྐབས་ལ་ད་ཉི་མ་དང་པོ་དེ་ལ་ག་རེ་གནང་རྩིས་ཡོད་རེད། གཉིས་པ་གསུམ་པ་བཞི་པ་ད་དེ་ཚོ་ངོ་སྤྲོད་ཞིག་གནང་དང་སྙིང་བསྡུས་སྙིང་བསྡུས། ལགས་སོ། ད་དེ་ང་ཚོ་ད་ལྟ་དེ་ཆ་ཚང་དེ་ཕར་སྤྱི་ཚོགས་ཀྱི་ཐོག་ནས་ད་མཛད་རིམ་དེ་ཆགས་ཀྱི་ཡོད་རེད་བ། ནའོ། ཨ་ནི་དེ་ལ་དམིགས་བསལ་གྱི་ཆེད་དུ་ད་ང་ཚོ་དེ་ཅིག་མཛད་རིམ་མང་པོ་ཅིག་ག་རེ་ཟེར་ན་རིམ་པ་ནང་བཞིན་གསུང་བཤད་འདྲ་བོ་དང་དེ་འདྲ་ཅིག་རྒྱུན་ལྡན་ཡང་མཛད་རིམ་དེ་འདྲ་ཅིག་ཚོགས་དེ་འདྲ་ཟེར་ཏེ་དེ་ལ་གསུང་བཤད་གནང་མཁན་དང་ད་གོ་རིམ་མང་པོ་ཅིག་འདུག་བ། ནའོ། དེ་འདྲའི་ད་ལྟ་དེ་ལ་དམིགས་བསལ་ཞེ་དྲག་ཡོད་མ་རེད། ནའོ། ད་ལྟ་ཆ་ཡི་དམིགས་བསལ་དེ་འདྲའི་ག་སོང་མ་སོང་ཡིན་ན། དེ་ནི་དེ་ཡིན་དུས་ད་འདི་མཛད་རིམ་ང་ཚོ་འདི་ཚེས་པ་1་ཉིན་མོ་སྤྱི་ཟླ་3་པ་གི་ཚེས་པ་1་ཉིན་མོ་ད་འགོ་ཚུགས་ཀྱི་ཡོད་རེད་བ། ནའོ། ང་རང་ཚོས་ད་མཆོད་པ་དང་ཚོགས་དེ་ཚོ་ཡག་པོ་བཞེངས། ཨ་ནི་དེ་ཚོ་ཚར་ཚར་རེད། དེ་ནས་ཅིག་ཚང་མ་འཛོམས་པའི་ཐོག་ནས་ང་རང་ཚོས་ད་ལྟ་ཚོགས་པ་དེ་འགོ་ཚུགས་ཀྱི་ཡོད་རེད། ཨ་ནི་འབུམ་ཚོགས་དེ་འགོ་ཚུགས་ཏེ་ད་ལྟ་ད་དཔེ་ཆ་གསར་པའི་གཞིར་བཞག་བཞག་ཚར་ཏེ་ཨ་ནི་གུ་རུ་པད་མ་གླིང་པ་གི་ཨ་ནི་གུ་རུ་ཞི་བ་གི་སྒྲུབ་ཐབས་ཅིག་ཡོད་རེད། གུ་རུ་རིན་པོ་ཆེ་སྒྲུབ་ཐབས་ཅིག་ཨ་ནི་དེ་ད་རྒྱས་འབྲིང་འཚམ་པོ་འདྲ་བོ་ཅིག་ད་ལྟ་ང་རང་ཚོ་དུས་ཚོད་ལ་རྐྱེན་པས་ཨ་ནི་རྒྱས་འབྲིང་འཚམ་པོ་ཡོད་པ་ཅིག་ལྷག་པར་དུ་ད་ལྟ་འབུམ་ཚོགས་དེ་ལ་ང་རང་ཚོ་བོད་རིགས་གཅིག་པུ་མ་ཡིན་པ་གི་ད་ཕྱི་རྒྱལ་གི་མི་རིགས་དེ་འདྲ་མང་པོ་ཅིག་མཉམ་ཞུགས་གནང་མཁན་ཏན་ཏན་ཡོད་རེད། ནའོ། དེ་འདྲ་ཡིན་ཙང་དེ་བོད་ཡིག་གཅིག་པུ་མ་ཡིན་པ་དབྱིན་ཇི་ཐོག་ལ་ཡོད་རེད། དེ་ནི་ང་རང་ཚོ་མར་ཚར་གཅིག་དབྱིན་ཇི་གི་ཐོག་ནས་གསུངས། དེ་རྗེས་ལ་མར་བོད་ཡིག་གི་ཐོག་ནས་ཚར་གཅིག་ད་ཆོ་ག་དེ་ཚོ་གསུང་ཡག་ཅིག་ཡོད་རེད་བ། ནའོ་རེད། དེ་ནི་གསུངས། དེ་ནི་ད་ཚེས་པ་དང་པོ་དེ་ལ་གཟའ་ཕུར་བུ་འཁེལ་གི་ཡོད་དེ་གཟའ་ཕུར་བུ་གི་དེ་ནི་ང་ཚོ་ཆུ་ཚོད་6་ནས་ཨ་ནི་8་བར་དེ་ལ་དགོང་དག་ད་དེ་འདྲ་ཟེར་ན་འགོ་ཚུགས་ནས་ཚོགས་ཡག་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ལ། ནའོ། ཨ་ནི་ཚེས་པ་2་དེ་ད་གཟའ་པ་སངས་འཁེལ་གི་ཡོད་རེད། སྤྱིར་བཏང་ཟེར་ན་ང་རང་ཚོ་གཟའ་པ་སངས་ཉིན་མོ་དེ་ལ་ཨ་ནི་ད་ཆོ་འཕྲུལ་དུས་ཆེན་གི་ཚེས་པ་15་ཉིན་མོ་དེ་ཆགས་བསྡད་ཡོད་རེད། ནའོ། ཨ་ནི་ད་ལྟ་འདི་འབུམ་ཚོགས་དེ་ཚོགས་ཡག་གི་ད་དུས་ཚོད་དེ་ང་ཚོ་གནད་འགག་དེ་གཏུགས་བསྡད་ས་དེ་གང་ཡིན་ཟེར་ན་ཆོ་འཕྲུལ་དུས་ཆེན་ལ་གཏུགས་ནས་དེ་ནི་འདི་ཚོགས་ཀྱི་ཡོད་རེད་ལ། ནའོ། ད་དེ་ཁྱད་པར་ཅན་དེ་འདྲའི་ཅིག་ལ་ཚོགས་པ་ཡིན་ན་ཡང་བསོད་ནམས་དེ་ཚོ་རྒྱུན་ལྡན་བསོད་ནམས་བསགས་རྒྱག་པ་ལས་དེ་ནི་འབུམ་འགྱུར་གྱི་ཆེ་ཡ་ཡོད་རེད་དེ་འདྲ་གསུང་གི་ཡོད་རེད་བ། རེད་རེད། དེ་འདྲ་ཡིན་ཙང་ད་དེ་ཁྱད་པར་ཅན་ང་ཚོ་ད་ལྟ་དེ་ཆོ་འཕྲུལ་དུས་ཆེན་ལ་ཡ་དེ་ང་རང་ཚོ་ནང་པ་གི་ཐོག་ནས་དཔེ་རྩ་ཆེན་པོ་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། ཨ་ནི་ད་ལྷ་ས་ལ་སྔོན་མ་ང་རང་ཚོ་སྨོན་ལམ་དེ་འདྲ་ཚོགས་ཡ་དེ་ཚོ་ཆོ་འཕྲུལ་སྨོན་ལམ་ཆེན་མོ་གསུང་གི་འདུག་བ། རེད་རེད། ཨ་ནི་དེ་ནང་དེ་ཡིན་དུས་ཆོ་འཕྲུལ་དུས་ཆེན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གང་ལྟར་ད་མུ་སྟེགས་སྟོན་པ་སྡེ་དྲུག་ལ་ཡ་འདྲ་བོ་ད་དེ་འདྲའི་གི་མུ་སྟེགས་པ་དེ་ཚོ་ལ་རྩོད་པ་བཙུགས་ནས་དེ་ནི་ཡོངས་སུ་རྒྱལ་ནས་ད་ནང་པ་གི་ཆོས་དེ་ཅིག་གང་ལྟར་སྔོན་མ་རྒྱ་གར་འཕགས་པའི་ཡུལ་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ནང་པའི་ཆོས་དེ་གསར་གཏོད་མཛད་ན་འདྲ་ད་ཅིག་ཁོང་སྔོན་མ་གི་ཆོས་ཡུལ་མང་པོ་ཆོས་ལུགས་མང་པོ་ཅིག་ཡོད་རེད་བ། རྒྱ་གར་ལ་སྔོན་མ་སངས་རྒྱས་མ་བྱུང་སྔོན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཕེབས་ནས་ད་ནང་པའི་ཆོས་འདི་གང་ལྟར་བདེན་པ་བཞི་གི་ཐོག་ནས་ལས་འབྲས་ཀྱི་ཐོག་ནས་གཙོ་ཆེར་གསུངས་ཡོད་ནང་པའི་ཆོས་འདི་ཨ་ནི་ད་སྔར་ཡོད་བསྡད་པའི་ཆོས་ལུགས་མང་པོ་ཅིག་གིས་རྒོལ་བ་བྱས་ནས་ཨ་ནི་དཀའ་ངལ་མང་པོ་ཅིག་སྤྲད་ཡོང་བ་ཡིན་དུས་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཚོ་ལ་དཀའ་ངལ་དེ་ཚོ་ལ་ཡོངས་སུ་རྒྱལ་ནས་ཨ་ནི་ད་གང་ལྟར་འདི་ཚེས་པ་15་ཉིན་མོ་དེ་རྩ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཉིན་མོ་དེ་ལ། རེད། ཨ་ནི་དེ་ཡིན་དུས་དེ་ད་གཟའ་པ་སངས་ཉིན་མོ་འཁེལ་བསྡད་ཡོད་རེད། ཨ་ནི་གཟའ་པ་སངས་ཉིན་མོ་ཅིག་དེ་ནི་གཟའ་པ་སངས་ཉིན་མོ་ང་ཚོ་ཆུ་ཚོད་ད་10་པ་ནས་ཟེར་ནས་ཆུ་ཚོད་5་པ་བར་དུ་ལ་དེ་ནི་ཚོགས་ཡག་ཅིག་ཨ་ནི་ཆོ་ག་དེ་དེ་གང་ལྟར་ད་ལྟ་གོང་ནས་ཞུས་པ་ནང་བཞིན་རེད། པད་མ་གླིང་པ་གུ་རུ་ཞི་བ་དེའི་ཐོག་ནས་མར་གསུང་གི་ཡོད་རེད་བ། ཨ་ནི་ཚོགས་བསགས་ཡག་ཡོད་རེད། ཚོགས་དེ་ད་ང་ཚོ་གྲངས་མང་པོ་ཅིག་བསགས་ཐུབ་དགོས་ཀྱི་ཡོད་རེད། ཨ་ནི་དེ་འདྲས་ཀྱི་ཨ་ནི་གཟའ་སྤེན་པ་དང་ཉི་མ་དེ་དག་ལ་གང་ལྟར་ཆུ་ཚོད་10་པ་ནས་ཆུ་ཚོད་5་པ་བར་དུ་མཛད་རིམ་དེ་དེ་ཡང་ནང་བཞིན་འགྲོ་གི་ཡོད་རེད་ཅེས་དེ་འདྲས་ཞུ་ཡག་ཡིན་ལགས། ལགས་ལགས་སེ། ད་རིང་འདིར་མཚམས་འཇོག་ཞུ་གི་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། དཀར་པོ་དེ་ནི་ཉུང་ངེ་གཉིད་ལམ་ནང་དུ་ཡང་ཡང་མཇལ་རྒྱུ་བྱུང་ན་དགའ་བ། ཕ་གི་བུ་མོ་ང་ལ་ལྟ་གི་འདུག་ཨ་རེ་མ་ལྟ་མ་ལྟ་གསུང་རོགས་གནང་དང་། མགྱོགས་པོ་མགྱོགས་པོ་གསུང་དང་བསོད་ནམས། མ་ལྟ་མ་ལྟ་གསུང་རོགས་བསོད་ནམས། ཧེ་ཧེ་བསོད་ནམས། ཉིན་མཚན་ཡིད་ལ་འཁོར་བའི་མཛེས་མ། སྐུ་ངལ་བོད་པའི་བརྩེ་གྲོགས་ང་ལ་གཟིགས། མདང་དགོང་གཉིད་པའི་གཉིད་ལམ་ནང་དུ་ང་ཡི་ཙན་དན་ཡིད་འཕྲོག་ལྷ་མོ་ཁྱེད་ཀྱི་ཞལ་རས་པད་མ་དཀར་པོ་དེ་ནི་མཛེས་པ་བཅོ་ལྔའི་ཟླ་བ་བཞིན་དུ་དེ་འདྲའི་འཛུམ་མདངས་ཆེ་བ། ཧེ་ཙན་དན་ཡིད་འཕྲོག་ལྷ་མོ་མཛེས་པ་བཅོ་ལྔའི་ཟླ་བ་ནང་བཞིན་ཁྱེད་ཀྱི་ཞལ་རས་པད་མ་དཀར་པོ་དེ་ནི་ཉུང་ངེ་གཉིད་ལམ་ནང་དུ་ཡང་ཡང་མཇལ་རྒྱུ་བྱུང་ན་དགའ་བ། ཕ་གི་བུ་མོ་ང་ལ་ལྟ་གི་འདུག་ཨ་རེ་མ་ལྟ་མ་ལྟ་གསུང་རོགས་གནང་དང་། མགྱོགས་པོ་མགྱོགས་པོ་གསུང་དང་བསོད་ནམས། མ་ལྟ་མ་ལྟ་གསུང་རོགས་བསོད་ནམས། ཧེ་ཧེ་བསོད་ནམས། ཉིན་མཚན་ཡིད་ལ་འཁོར་བའི་མཛེས་མ། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཚང་མ་སྐུ་ཁམས་བཟང་།